སྤྱིར་བཏང་སྐྱེ་སྲིད་རྟོག་པའི་ལུགས་སྐོར་དེ་དཔེ་སྟབས་བདེ་པོ་ཅིག་མི་འདུག་ད། དེ་ལ་བསམ་བློ་མང་པོ་དང་ཞིབ་འཇུག་མང་པོ་བཟོ་དགོས་ཀྱི་གནད་དོན་ཞིག་ཆགས་བསྡད་ཡོད་ད། རེད་བ། སྤྱིར་བཏང་སྐྱེ་སྲིད་རྟོག་པའི་ལུགས་དེ་འཇུག་གི་སྐབས་སུ་དབུ་མ་མཛད་ར་ག་བ་ཡིན། དབུ་མ་མཛད་ར་ད་བ་ཅིག་སླེབས་བཞིན་རྣམ་འགྲེལ་ཁོ་རང་ལ་ཡིན་དེ་སྐྱེ་སྲིད་རྟོག་པ་ཅིག་བདེན་ཚིག་ཅིག་བརྩི་གི་ཡོད། རེད་བ། མཐོང་དང་མ་མཐོང་གཉིས་པོ་ཡི། དེ་ལ་འདི་ནི་ངེས་སོ་སྟེ། སྐྱེ་སྲིད་སྤོང་ན་གཉིས་ཏེ། གནས་མིན་འདོར་ན་མི་སླུ་བ་ཟེར། རྣམ་འགྲེལ་རྩ་བའི་ནང་སྐྱེ་སྲིད་རྟོག་པའི་ལུགས་དེ་ཅིག་ཞིབ་ཚགས་པོ་ཞིག་འགྲེལ་བཤད་གནང་ཡོད་རེད་བ། ཡིན་ན་ད་ང་ཚོ་ཨ་ནི་བཅོམ་ལྡན་འདས་ཀྱི་མདོ་ལ་ཨ་ནི་སྐྱེ་བ་སྲིད་ཀྱི་རྟོག་པའི་ལུགས་ལུགས་དགེ་བ་དང་མི་དགེ་བའི་ཟེར་ནས་མཁས་པའི་ཁྲོད་ལ་ཨ་ནི་བཤད་ཚུལ་མང་པོ་ཞིག་ཡོད་རེད་བ། ང་ཚོ་བསམ་བློ་གཅིག་གཏོང་བ་ཡིན་ན་སངས་རྒྱས་ཀྱི་བཀའ་ཡིན་ན་ག་རེ། སྐྱེ་སྲིད་རྟོག་པའི་ལུགས་ཡིན་པས་ཁྱབ་པའི་བཟོ་འདྲ་ཅིག་ཡོད་རེད། ཡང་བསམ་བློ་གཞན་པ་ཞིག་གཏོང་ན་སྐྱེ་སྲིད་རྟོག་སངས་རྒྱས་ཀྱི་བཀའ་ཡིན་ན་ག་རེ། སྐྱེ་བ་སྲིད་ཀྱི་རྟོག་པའི་ལུགས་ཡིན་པས་མ་ཁྱབ་པའི་བཟོ་འདྲ་ཞིག་ཡོད། ད་ཁྱབ་དང་མ་ཁྱབ་ཟེར་དེ་ཡོད་དེ་གཉིས་ཀའི་དེ་ལ་གང་བསམ་བློ་མང་པོ་གཏོང་གི་ཡོད་བཟོ་འདྲ་ཞིག་རེད། དེ་ང་ནང་བཞིན་ཆ་བཞག་ན་སངས་རྒྱས་ཀྱི་བཀའ་ཡིན་ན་སྐྱེ་སྲིད་རྟོག་པའི་ལུགས་ཡིན་པས་ཁྱབ་ཟེར་ལབ་ཐུབ་ཡོད་མ་རེད། མ་ཁྱབ་ཟེར་ལབ་ཐུབ་མ་རེད། ག་རེ་ཟེར། སློབ་དཔོན་ཕྱོགས་ཀྱི་གླང་པོའི་ཚད་མ་ཀུན་བཏུས་ཀྱི་ནང་ཡིད་ཆེས་ཚིག་ནི་མི་བསླུ་བའི། སྤྱི་ལ་རྗེས་སུ་དཔག་པ་ཡིན། སྤྱི་ལ་རྗེས་སུ་དཔག་པ། ཡིད་ཆེས་ཚིག་ནི་མི་བསླུ། ཡིད་ཆེས་ཚིག་ནི་མི་བསླུ་བའི། སྤྱི་ལ་རྗེས་སུ་དཔག་པ་ཡིན་ཟེར་ཏེ་ག་རེ་གསུངས་པ་རེད་ཟེར་ན། སངས་རྒྱས་ཀྱི་བཀའ་ཡིན་ན་ག་རེ། རང་གི་བསྟན་བྱའི་དོན་ལ་མི་བསླུ་བ་ཡིན་པས་ཁྱབ་ཟེར། རེད་བ། ཚུལ་ཁྲིམས་བསྲུང་བ་ལ་བརྟེན་ནས་ཨ་ནི་བདེ་འགྲོ་ཐོབ་པ་དེ་ནི་སངས་རྒྱས་ཀྱི་གསུང་ཆོས་ཅན་ཟེར། རང་གི་བསྟན་བྱའི་དོན་ལ་མི་བསླུ་སྟེ་སངས་རྒྱས་ཀྱི་བཀའ་གསུང་ཡིན་པའི་ཕྱིར། དཔེར་ན་བདེན་བཞིའི་བསྟན་པའི་སངས་རྒྱས་ཀྱི་གསུང་བཞིན་ཟེར་ནས། རེད་བ། བདེན་བཞིའི་བསྟན་པའི་སངས་རྒྱས་ཀྱི་གསུང་དང་ཚུལ་ཁྲིམས་བསྲུང་བ་ལ་བདེ་འགྲོ་ཐོབ་པ་དེ་ནི་སངས་རྒྱས་ཀྱི་གསུང་གཉིས་པོ་དེ། སངས་རྒྱས་ཀྱི་གསུང་ཡིན་པ་མཚོན་པའི་སྤྱི་ལས་རང་གི་བསྟན་བྱའི་དོན་ལ་ག་རེ། མི་བསླུ་བ་ཡིན་པ། རེད། དེ་ཡིད་ཆེས་ཚིག་ནི་མི་བསླུ་བའི། སྤྱི་ལ་རྗེས་སུ་དཔག་པ་ཡིན་ཟེར་གྱི་དེ་གི་དོན་དག་ད་ག་རང་རེད་ད། རེད་བ། དེའི་ཚིག་དེ་གི་དོན་དག་དེ་ཐར་ལམ་གསལ་བྱེད་ནང་ལ་བཞུགས་བཞུགས་དེ་སྐད་རེད། མཁས་གྲུབ་སྐྱེས་ཆེན་ནང་ལ་བཞུགས་བཞུགས་དེ་སྐད་རེད། རེད་བ། ད་ག་ནང་བཞིན་ད་ལྟ་འདི་རྗེ་རིན་པོ་ཆེ་ཡང་ད་ལྟ་འདི་རྟེན་འབྲེལ་བསྟོད་པའི་ནང་། ཁྱེད་ཀྱི་སྨྲ་བ་ཟླ་མེད་པ། ཐུབ་པའི་རྗེས་བརྩེ་བསྟན་བཅོས་ཀྱི། ལམ་དུ་ཉིད་ཀྱིས་སྲོལ་གཞན་ཡང་། ཨ་ནི་ཀ་ཚད་མར་བྱ་བ་མེད་པ་ཞེས། ཁྱེད་ཀྱི་སྨྲ་བ་ཟླ་མེད་པ། ཐུབ་པའི་རྗེས་བརྩེ་བསྟན་བཅོས་ཀྱི། ལམ་དུ་ཉིད་ཀྱིས་སྲོལ་གཞན་ཡང་། ཚད་མར་བྱ་བ་མེད་པ་ཉིད། དེ་ག་རེ་གསུངས་ཡོད་ཟེར་ན། སྟོན་པ་བཅོམ་ལྡན་འདས་དེ་སྨྲ་བ་ཟླ་མེད་པ་ཡིན་ཟེར་རོ། སྟོན་པ་བཅོམ་ལྡན་འདས་དེ་ཆོས། རེད་བ། མ་སྨྲ་བ་དེ་ཆོས་བློ་གཏད་བཟུང་གི་བསྟན་པའི་ནང་ལས་ཨ་ནི་ག་རེ། སྟོན་པ་བླ་ན་མེད་པ། རེད་བ། སྨྲ་བ་ཟླ་མེད་པ་ཞིག་རེད། སྟོན་པ་བཅོམ་ལྡན་འདས་གདུལ་བྱ་ལ་ཆོས་སྨྲ་བའི་གི་ཟླ་མེད་པ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། ཟབ་མོ་བསྟན་བཅོས་འབྱོར་བ་འཇུག་པའི་ཟབ་མོ་སྟོང་པ་ཉིད། རེད་བ། ལྟ་བ་བསྟན་བཅོས་ཟེར་དེ་ཡག་གི་རེད་བ། ཟབ་མོ་རྟེན་ཅིང་འབྲེལ་བར་འབྱུང་བའི་གནས་ལུགས་དེ། མ་འགྲེལ་བཤད་རྒྱག་སྟངས་དེའི་ཆ་ནས་སྨྲ་བ་ཟླ་མེད་ཆགས་ཀྱི་རེད་ཟེར། མདོར་ན་ག་རེ་ཟེར་རེད། ག་རེ་ཟེར། ཟབ་མོ་སྟོང་པ་ཉིད་ཀྱི་བསྟན་སྟངས་དེའི་ཆ་ནས་སྨྲ་བ་ཟླ་མེད་པ་ཆགས་རེད་ལ། ཟབ་མོ་སྟོང་པ་ཉིད་བསྟན་པའི་གི་སྲོལ་དེའི་གི། རེད་བ། བསྟན་པའི་སྲོལ་དེ་མི་བསླུ་བ་ཞིག་ཡོད་དེ་ལ་དེ་གི། ཟབ་མོ་སྟོང་ཉིད་བསྟན་པའི་སྲོལ་དེ་མི་བསླུ་བ་ཁོང་དུ་ཆུད་ཚར་དེ་གི། རེད་བ། སྲོལ་གཞན་ཡང་ཚད་མར་བྱ་བ་མེད་པ་ཉིད། བསྟན་པའི་གི་ཅི་ཟབ་མོ་སྟོང་ཉིད་བསྟན་པའི་གི་སྲོལ་དེ་མི་བསླུ་བ། ལུང་ཚད་མ་ཡིན་པ། དེ་ལ་བརྟེན་ནས་བསྟན་པའི་སྲོལ་གཞན་ཡང་ནི་ག་རེ། མི་བསླུ་བ་དང་ཚད་མ་ཡིན་པ་ངེས་པ་ཉིད་འགྲོ་གི་རེད་ཟེར་ལ། ལམ་དུ་ཉིད་ཀྱིས་སྲོལ་གཞན་ཡང་ཚད་མར་བྱ་བ་མེད་པ་ཉིད། ད་གིན་ཚད་མ་ཀུན་བཏུས་སྲོལ་དེ་ཡོད་དེ་ཀྱི་ཚིག་སྦྱོར་མ་འདྲ་བ་རེད་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་རེད། དོན་དག་ཚང་མས་ག་རེ་གསུངས་ཡོད་རེད། སངས་རྒྱས་ཀྱི་བཀའ་ཡིན་ན་རང་གི་བསྟན་བྱའི་དོན་ལ་མི་བསླུ་བ་ཡིན་པས་ཁྱབ་ཟེར་འགྲིག་ཡོད། དེ་དག་ཚང་མས་ག་རེ་གསུངས། སངས་རྒྱས་ཀྱི་བཀའ་ཡིན་ན་ རང་གི་བསྟན་བྱའི་དོན་ལ་མི་བསླུ་བ་ཡིན་པས་ཁྱབ་ ཟེར་འགྲིག་དེ་ད་དེ་དེ་ཁྱབ་པ་འདྲ་ཟེར་བ། ད་སངས་རྒྱས་ཀྱི་བཀའ་ཡིན་ན་རང་གི་བསྟན་བྱའི་དོན་ལ་མི་བསླུ་བ་ཡིན་པས་ཁྱབ་ཟེར་ལ། ད་སངས་རྒྱས་ཀྱི་བཀའ་ཡིན་ན་རང་གི་བསྟན་བྱའི་དོན་ལ་མི་བསླུ་བ་ཡིན་པས་ཁྱབ་ཟེར་ལབ་ཚར་དུས་ལ། ད་ང་ཚོ་རྗེ་བཙུན་ཡིག་ཆ་གི་དགོངས་ངེས་ཚར་གཅོད་ཀྱི་དགོངས་པ་ལྟར་ན། ག་འདྲ་ཆགས་བསྡད་ཟེར་ན། དཔེར་ན་ད་ལྟ་སེམས་ཙམ་པའི་ལུགས་ལ་གཞི་བཞག་པ་ཡིན་ན། འཁོར་ལོ་དང་པོའི་སྐབས་སུ་ག་རེ་བསྟན། ཕྱི་རོལ་དོན་དུ་གྲུབ་པ་བསྟན་ཏེ། འཁོར་ལོ་དང་པོའི་མདོ་ཡིས་ཅི་བསྟན། ཕྱི་རོལ་དོན་དུ་ ཕྱི་དོན་ཡོད་པ་བསྟན་ཏེ། ད་འཁོར་ལོ་དང་པོའི་ཕྱི་དོན་ཡོད་པ་བསྟན་ཡིན་ཙང་སེམས་ཙམ་པའི་ལུགས་ལ་ཕྱི་རོལ་དོན་དུ་གྲུབ་པ་ཡོད་རེད། ཡོད་མ་རེད་བ། ཡིན་ཙང་འཁོར་ལོ་དང་པོའི་ཕྱི་དོན་ཡོད་པ་བསྟན་ཏེ་ཡོད། ད་ཕྱི་དོན་མེད་རེད། ཡིན་ན་ཡང་ཕྱི་དོན་ཡོད་པ་དེ་འཁོར་ལོ་དང་པོའི་མདོ་ཡིས་ག་རེ་བསྟན་དོན་རེད་གསུངས་ཡོད། རྗེ་བཙུན་པའི་འཁོར་ལོ། ཕྱི་དོན་ཡོད་པ་དེ་འཁོར་ལོ་དང་པོའི་མདོ་ཡིས་ག་རེ་བསྟན་དོན་རེད། འཁོར་ལོ་དང་པོའི་མདོ་ཡི་བསྟན་དོན་ཡིན་ན་ཡོད་པས་ཁྱབ་ཀྱི་རེད་པས་ཟེར་ན་ཁྱབ་ཀྱི་མ་རེད། ག་རེ་ཞོག་ཕྱི་དོན་ཡོད་པ་ཆོས་ཅན་ཟེར་ལབ་ཡོད་རྗེ་བཙུན། ལབ་ཡ་ཚིག་གཅིག་མ་ཟེར་ལབ་ཡོད་མ་རེད། ཚིག་དེ་བསམ་བློ་མང་པོ་གཏོང་དགོས་ཤེས་ཚར། དེ་ལུང་དེ་དངོས་གནས་བཟོ་ངེས་པ་བཟུང་དགོས། སྒོ་ངའི་ཚ་ཁྱེར་ན་ཡ་ཡ་དེ་ཁྱེར་དེ་མི་ཁ་ཤས་ཡོད་རེད། མཉམ་པོ་ཡོད་ས་ཞིག་ལ་འཇལ་ཡོད་ད་དེ་མིན་དེ། ཕྱི་དོན་ཡོད་པ་དེ་འཁོར་ལོ་དེ་མི་འདོད་ཡིན་ནི་ག་རེ་ཡིན། ཏན་ཏན་ཡིན་ཟེར་གྱི་དེ་ང་དངོས་གནས་ང་རང་འཇིག་རྟེན་བསམ་བློ་གཏོང་ན་ཏན་ཏན་ཡིན་མ་ཡིན་ལ་དོགས་པ་ཟ་དེ། རེད་བ། དགོངས་པ་དང་ག་རེ། མདོ་དེ་ཡི་དགོངས་པ་དང་མདོ་དེ་ཡི་ཏན་ཏན་གཉིས་ལ་ང་ལྟ་ན་ང་རང་བསམ་ཚུལ་བཟོ་ན་ཟེར་ད། ང་རང་རང་གི་བསམ་ཚུལ་བཟོ་ན་མདོ་དེ་ཡི་དགོངས་པ་དང་མདོ་དེ་ཡི་ཏན་ཏན་གཉིས་ལ་ག་རེ་ཏོག་ཙམ་ཁྱད་པར་ཤེས་དགོས་ས་རེད་བསམ་གི་ཡོད། མདོ་དེ་ཡི་དགོངས་པ་དང་མདོ་དེ་ཡི་ཏན་ཏན་གཉིས་ལ། ཏོག་ཙམ་དབྱེ་འབྱེད་ན་གཏོང་དགོས་ས་རེད་བསམ་གི་ཡོད། བླ་མ་རྗེ་བཙུན་པས་གི་ད་ལྟ་སུ་ཐོག་ལྟ་ན་མདོ་དེ་ཡི་དགོངས་པ་དང་ང་རང་ག་རེ་མདོ་དེ་ཡི་ཏན་ཏན་ཡིན་གསུང་གི་ཡོད། ཕྱི་དོན་ཡོད་པ་དེ་འཁོར་ལོ་སྟོན་པའི་མདོ་ཡི་ག་རེ་དགོངས་པ་རེད། ཕྱི་རོལ་དོན་དུ་གྲུབ་པ་དེ་འཁོར་ལོ་སྟོན་པའི་མདོ་ཡི་ག་རེ་དགོངས་པ་རེད། དགོངས་པ་རེད། འཁོར་ལོ་སྟོན་པའི་མདོ་ཡི་དགོངས་པ་ཡིན་ཙང་འཁོར་ལོ་སྟོན་པའི་མདོ་ཡི་ག་རེ་ཏན་ཏན་རེད་གསུངས་པ། བྱས་ཙང་རྗེ་བཙུན་གྱིས་དེ་གསུངས་དེ་ལྟ་ན་མདོ་དེའི་དགོངས་པ་ད་ག་རུ་ག་རེ་མདོ་དེའི་ཏན་ཏན་ཡིན་གསུངས་རེད་བ། ད་མདོ་དེའི་དགོངས་པ་མདོ་དེ་ད་ག་རུ་ཏན་ཏན་ཡིན་ཟེར་ལབ་ཀྱི་ཡིན་ན། མདོ་དེའི་དགོངས་པ་ད་ག་རུ་མདོ་དེའི་ཏན་ཏན་ཡིན་ཟེར་ན་གང་ཟག་ཡི་བདག་ཡོད་པ་བསྟན་དགོས་ས་དེ་ལ་གང་ཟག་གི་བདག་ཡོད་པ་བསྟན་ཡོད་དུས་ལ་གང་ཟག་བདག་ཡོད་པ་མདོ་དེའི་ག་རེ་ཆགས་དགོངས་པ་ཆགས། དགོངས་པ་རེད། དེ་ནི་མདོ་དེའི་དགོངས་པ་ཡིན་ཙང་མདོ་དེའི་ག་རེ་ཏན་ཏན་ཡིན་ཟེར། ད་འདང་བརྒྱབ་ན་མདོ་དེའི་ཏན་ཏན་ཡིན་མཁན་མེད་པ་ཡིན་ནི་ཆགས་ཤིང་། མདོ་དེའི་ག་རེ་ཟེར། ཏན་ཏན་ཡིན་ལ། མེད་འཇུག་མང་པོ་གནས་སྟངས་སླེབས་ཤིང་། དཔེར་ན་ཤེས་རབ་སྙིང་པོའི་ཚིག་ཟིན་ལ། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཟེར། ཤེས་རབ་སྙིང་པོའི་ཚིག་ཟིན་བསླུ་བ་རེད། མི་བསླུ་བ་རེད་ཟེར་ན། ཤེས་རབ་སྙིང་པོའི་སྒྲ་ཟིན་ནང་བཞིན་ཡོད་རེད་ཡོད་མ་རེད་ཟེར་ན་ཡོད་མ་རེད། ཡོད་མ་རེད། ཤེས་རབ་སྙིང་པོའི་སྒྲ་ཟིན་བསླུ་བ་རེད་མི་བསླུ་བ་རེད་ཟེར་ན་བསླུ་གི་རེད་ཟེར་དགོས་ཀྱི་ཡོད། ཤེས་རབ་སྙིང་པོའི་སྒྲ་ཟིན་ནང་བཞིན་ཞིག་རེད་པས་མ་རེད་པས་ཟེར་ན་མ་རེད་ཟེར། ཤེས་རབ་སྙིང་པོའི་སྒྲ་ཟིན་རེད་བ། སྒྲ་ཟིན་བསླུ་བ་རེད་པས་མི་བསླུ་བ་རེད་ཟེར་ན་བསླུ་བ་རེད་ཟེར་གྱི་བསམ་ན་ཡོད། ཤེས་རབ་སྙིང་པོའི་སྒྲ་ཟིན་བསླུ་བ་ཡིན་ཏེ་སྒྲ་ཟིན་ནང་བཞིན་ག་རེ་མ་རེད། སྒྲ་ཟིན་ཅི་རེད་ཟེར་ན་གཟུགས་མེད་སྒྲ་མེད་ཟེར་ཡས་རེད་དེ་གཟུགས་མེད་སྒྲ་མེད་ཟེར་བ་ནང་བཞིན་གཟུགས་སྒྲ་མེད་པ་མ་རེད། དེ་ཡིན་ཙང་སྒྲ་ཟིན་ག་རེ་བསླུ་བ་རེད་ཟེར་གྱི་བསམ་ན། ཕྱི་དོན་ཡོད་པ་དེ་འཁོར་ལོ་སྟོན་པའི་མདོ་ཡི་ཏན་ཏན་དང་གང་ཟག་གི་བདག་ཡོད་པ་དེ་འཁོར་ལོ་བདག་ཡོད་པ་སྟོན་པའི་མདོ་ཡི་ཏན་ཏན་ཡིན་ན་ཨ་ནི་མདོ་དེ་གཉིས་ཏན་ཏན་བསླུ་བ་རེད་པས་མི་བསླུ་བ་རེད་པས་ཟེར་ན་བསླུ་བ་རེད་ཟེར་གྱི་ཆོག་ཟེར། ཕྱི་དོན་དེ་འཁོར་ལོ་སྟོན་པའི་མདོ་ཡི་ཏན་ཏན་ཡིན་ཙང་ཏན་ཏན་ནང་བཞིན་རེད་མི་འདུག་ཏན་ཏན་ནང་བཞིན་རེད་མེད་ཡིན་ཙང་ཏན་ཏན་ག་རེ་བསླུ་བ་འགྲོ་དགོས། གང་ཟག་གི་བདག་ཡོད་པ་དེ་གང་ཟག་གི་བདག་ཡོད་པའི་མདོ་ཡི་ཏན་ཏན་ཡིན་ན་ཏན་ཏན་ནང་བཞིན་མེད་པ་ཆགས་བསྡད་ཡོད་ཙང་ཏན་ཏན་དེ་བསླུ་འགྲོ་དགོས། ལྷན་ཐོག་གི་ཏན་ཏན་དེ་སྒྲ་ཟིན་བསླུ་བ་ནང་བཞིན་ཏན་ཏན་ཡོད་ཁར་བསླུ་འགྲོ་དགོས། དེ་འདྲའི་བསམ་བློ་ཏག་ཏག་བཅོམ་ལྡན་འདས་ཀྱི་མདོ་ཡིན་ན་རང་གི་བསྟན་བྱ་དེ་ལ་མི་བསླུ་བའི་ཁྱབ་ཡོང་བ་དང་། དེ་འདྲ་ཡིན་ཙང་དེའི་མཚམས་དེ་གར་ཏན་ཏན་དང་དགོངས་པ་གཉིས་པོ་དེ་དབྱེ་འབྱེད་གཏོང་དགོས་བཟོ་ན་ཡོད་རེད། གང་ཟག་གི་བདག་དེ་གང་ཟག་གི་བདག་ཡོད་པ་སྟོན་པའི་མདོ་ཡི་དགོངས་པ་ཡིན། ཕྱི་དོན་ཡོད་པ་དེ་འཁོར་ལོ་སྟོན་པའི་མདོ་ཡི་དགོངས་པ་ཡིན་ཀྱང་གར་ཏན་ཏན་མ་ཡིན། ཏན་ཏན་ཡང་དེ་དོན་དག་ག་རེའི་ཆེད་དུ་བསྟན་ཡོད་ཟེར། དཔེར་ན་འཁོར་ལོ་དང་པོ་སྐབས་སུ་ཕྱི་རོལ་དོན་དུ་བསྟན་པ་དེ་དོན་བསྟན་པ་དེ་དོན་ག་རེའི་ཆེད། འཁོར་ལོ་སྟོན་པའི་མདོ་ཡི་སྐབས་སུ་བསྟན་ཕྱི་དོན་ཡོད་ཟེར་བསྟན་ཡ་དེ་དོན་དག་ག་རེའི་ཆེད་དུ་བསྟན་རེད་ཟེར་ན། དོན་དག་ག་རེའི་ཆེད་དུ་བསྟན་རེད་ཟེར་བསྟན་དགོས་ཡ་གི་དོན་དག་ག་རེ་རེད་ཟེར་ན། ཕྱི་རོལ་དོན་དུ་གྲུབ་པ་སྣང་བ་ཤེས་བྱེད་ཀྱི་བག་ཆགས་དེ་ལ་བསམ་ནས་དེ་ལ་དགོངས་ནས་དེའི་དོན་དུ་ཕྱི་དོན་ཡོད་གསུངས་བསྟན་རེད་བ། དངོས་གནས་ཟེར་ན་མདོ་ཡི་ཏན་ཏན་ཟེར་ན་མདོ་ཡི་གར་དགོངས་གཞི་ན་དེ་ཆོག་གོ་རེད་བ། གོ་གི་འདུག་ད་མདོ་དེ་འཁོར་ལོ་དང་པོའི་མདོ་ཡི་སྐབས་སུ་ཕྱི་དོན་ཡོད་པ་བསྟན་པ་དེ་གང་ལ་བསམ་བློ་གཏོང་བ། གང་ལ་དོན་གང་ལ་དགོངས་པ། དོན་གང་ལ་བསམ་ནས་བསྟན་པ་རེད་ཟེར་ན། ཕྱི་རོལ་དོན་དུ་གྲུབ་པ་སྣང་བ་ཤེས་བྱེད་ཀྱི་བག་ཆགས་ལ་བསམ་ནས། བག་ཆགས་ལ་དགོངས་ནས། དེ་ལ་དོན་དེ་ལ་བསམ་ནས་བསྟན་བཞག་ཡོད་ཙང་ཏན་ཏན་ག་རེ་ཟེར་ན། ཕྱི་རོལ་དོན་དུ་གྲུབ་པ་སྣང་བ་ཤེས་བྱེད་ཀྱི་བག་ཆགས་རེད་ཟེར་དགོས་ཙང་། དེ་འདྲའི་སྐད་ཆ་བཤད་ན་འོ་ན་འཁོར་ལོ་དང་པོའི་མདོ་ཡི་ག་རེ་ཏན་ཏན་ཚང་མ་ཡོད་རེད། འཁོར་ལོ་དང་པོའི་ག་རེ་མདོ་ཡི་ཏན་ཏན་ཚང་མ་རེད། དེ་ལྟ་ན་མདོ་ཡིན་ན་ག་རེ་རང་གི་ཏན་ཏན་ཡོད་པའི་ཆ། མདོ་ཅི་འདྲ་ཞིག་ཡིན་ན་བཅོམ་ལྡན་འདས་ཀྱི་བཀའ་ག་རེ་ཡིན་ན་བཀའ་ཚང་མ་ག་རེ་ཆོག་རང་གི་ཏན་ཏན་ཡིན་ངེས་ཆོག་ཆོག་ཆོག་འགྲོ་ཟེར་ཏེ་ཏན་ཏན་ལ་ཡིན་མིན་བཤད་ས་ཅིག་ཡོད་མ་རེད། ད་ཏན་ཏན་ཚང་མ་ཡོད་པ་ཆོག་ཙང་རང་གི་བསྟན་བྱའི་དོན་ལ་ག་རེ་མི་བསླུ་བ་ཆོག་རང་གི་བསྟན་བྱའི་དོན་དེ་ལ་ག་རེ། རང་གི་གཞན་དོན་རང་གི་མ་འོངས་པའི་གང་ཟག་གི་ཚད་མས་གྲུབ་པའི་རེད་བ། བྱས་ཙང་ཡིན་ཙང་ངག་རྣམ་དག་ཡིན་ན་རང་གི་གཞན་དོན་རང་མ་འོངས་པའི་གང་ཟག་གི་ཚད་མས་གྲུབ་པའི་རེད་བ། དེ་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་ཐམས་ཅད་ངག་རྣམ་དག་རེད་བ། རང་གི་གཞན་དོན། རང་མ་འོངས་པའི་ཚད་མས་གྲུབ། རང་མ་འོངས་པའི་གང་ཟག་ཚད་མས་གྲུབ་པའི་རེད་བ། རང་གི་གཞན་དོན་རང་གི་བསྟན་དོན། གཅིག་པ་རེད་གསུངས་ཡོད། བསྟན་དགོས་ཡག་གི་དོན་དག་དེ། ཕྱི་རོལ་དོན་དུ་གྲུབ་པ་ཡོད་ཟེར་བསྟན་དགོས་ཡག་ག་རེ་ཟེར་ན། སྣང་བ་ཤེས་བྱེད་ཀྱི་བག་ཆགས་དེ་ལ་དོན་དེ་ལ་བསམ་ནས་བསྟན་པ་རེད། དེ་བསྟན་དོན་དེ་ཡོད་རེད། བསམ་བློ་དེ་འདྲ་གཏོང་ན་ག་རེ་ཟེར་ན། བཅོམ་ལྡན་འདས་ཀྱི་མདོ་ཡིན་ན་རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་པས་ཁྱབ་ཟེར་ན། ཨ་ནི་ཁོ་འགྲོ་སྟངས་ཤིག་རེད་བ། ད་ང་ཚོ་རྗེ་བཙུན་གྱི་གསུང་སྟངས་ནང་བཞིན་བཟོ་ནས། ཕྱི་རོལ་དོན་དུ་གྲུབ་པ་ཡོད་པ་དེ་བཅོམ་ལྡན་འདས་ཀྱི་མདོ་ཡི་བསྟན་དོན་རེད་ཟེར་དུས། ད་བསྟན་དོན་ལ་ཡོད་མེད་གཉིས་ཀྱི་ཆ་སོང་ཨ། བསྟན་དོན་ལ་ག་རེ་ཆགས་སོང་། ཡོད་པ་བཞིན་དུ་མེད་ངེས་རེད་གཉིས་ལས་སོང་ཨ། ལས་སོང་། བསྟན་དོན་ལ་ཡོད་མེད་གཉིས་ཀྱི་ཆ་ཡོད་ཙང་། ཨ་ནི་རང་གི་བསྟན་བྱའི་དོན་ལ་སླུ་འདུག་བ། བསྟན་དོན་ཡིན་གྱི་མེད་པ་ཡིན་གྱི་འདུག་བ་ཟེར་ན། ཁྱབ་པ་མ་ཁྱབ་ཟེར་གྱི་ཁྱབ་པ་ཙམ། རང་གི་བསྟན་བྱའི་དོན་ལ་སླུ་འདུག་བ་ཟེར། སླུ་བ་ད་རང་གི་བསྟན་དོན་ཡིན་གྱི་མེད་འགྲོ་འདུག་བ་ཟེར་ན། ཁྱབ་པ་མ་ཁྱབ་ཟེར་གྱི་ཁྱབ་སོང་ཨ། ཨ་ནི་ཁྱེད་རང་གཉིས་པོའི་སྒྲ་ཟུར་དེ་མི་སླུ་བ་ཡིན་པ་དང་། སྒྲ་ཟུར་ལ་ཡོད་མེད་གཉིས་ཆ་ཡོད། ཨ་ནི་སྒྲ་ཟུར་སླུ་བ་ཡིན་ཟེར་གྱི་ཟེར་གར་ཆོག་ཁྱེད་རང་གཉིས་པོའི་སྒྲ་ཟུར་ལ་ཚད་མས་གནོད་པ་བབས་ཀྱི་རེད། ཁྱེད་རང་གཉིས་པོའི་སྒྲ་ཟུར་ལ་ཚད་མས་ཨ་ནི། གནོད། ཁྱེད་རང་གཉིས་པོའི་སྒྲ་ཟུར་ལ་ཚད་མས་གནོད་པ་བབས་ཀྱི་རེད། བབས་ཀྱི་རེད། ཚད་མས་གནོད་པ་བབས་དེ་ཅི་རེད་ཟེར་ན་སྒྲ་ཟུར་ནང་བཞིན་མེད། ཡོད་མ་རེད་ཟེར་གྱི་རེད་བ། ཨ་ནི་ཁྱེད་རང་གཉིས་པོའི་མདོ་ཡི་བསྟན་དོན་ལ་གནོད་པ་བབས་པ་དང་བསྟན་དོན་ནང་བཞིན་ཡོད་མ་རེད། ཨ་ནི་འཁོར་ལོ་དང་པོའི་མདོ་ཡི་བསྟན་དོན་ལ་ཚད་མས་གནོད་པ་བབས་པ་དང་འཁོར་ལོ་དང་པོའི་མདོ་ཡི་བསྟན་དོན་ནང་བཞིན་མེད་པས། ད་ཕྱི་དོན་ཡོད་པ་བསྟན་པའི་མདོ་དང་གང་ཟག་གི་བདག་ཡོད་པ་བསྟན་པའི་མདོ་དེ་གི་དེ་རང་གི་བསྟན་བྱའི་དོན་ལ་སླུ་བའི་བཟོ་ན་ཆོག་ཞེས་ད། ག་རེ་ཟེར་ན་རང་གི་བསྟན་བྱའི་དོན་ལ་ཡོད་མེད་གཉིས་ཀྱི་ཆ་ཞིག་ཡོད་རེད་བ། ཡོད་མེད་གཉིས་ཀྱི་ཆ་ཞིག་དེ་ལ་ཁོ་སླུ་བའི་བཟོ་ན་ཆོག་གི་ཡོད་རེད་བ། དེ་འདྲའི་སྐད་ཆ་བཤད་ཀྱི་ན་སངས་རྒྱས་ཀྱི་བཀའ་ཡིན་ན་རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཆོག་ཟེར་དེ་དཀའ་ལས་ཁག་པོ་བཟོ་ཚར། ཨ་ནི་སྐྱེ་བ་སྲིད་ཀྱི་ཐོག་རེད་ན། མཐོང་བ་མངོན་གྱུར་བསྟན་པའི་ཆ་ལ་དངོས་སུ་ཚད་མ་ཅུང་ཟད་ཀུན་གྱིས་བསྟན་པའི་ཆ་ལ་རྗེས་དཔག་བསྟན་པའི་གནོད་པ་བབས་ཡོད་བཟོ་ན་ཅི་ལས་ཤེས་རེད་ད། དཔེར་ན་བྱ་རོག་གི་སོ། བྱ་རོག་གི་སོ་ཡོད་པ་བསྟན་པའི་བསྟན་བཅོས་ཡིན་ནོ། བྱ་རོག་གི་སོ་ཡོད་པ་བསྟན་པའི་བསྟན་བཅོས་དེ་ལ་ཚད་མས་གནོད་པ་བབས་ཀྱི་རེད། མཐོང་བ་མངོན་གྱུར་བསྟན་པའི་ཆ་ལ་དངོས་ཚད་མས་གནོད་པ་བབས་ཀྱི་རེད་ཟེར་བ་བབས་ཏེ། ཁྱེད་བྱ་རོག་གི་སོ་ཡོད་ཟེར་གྱི་དེ་ལ་བྱ་རོག་གི་སོ་མེད་པ་མཐོང་བའི་དངོས་ཚད་མས་གནོད་པའི་ཕྱིར་ཟེར་རེད། ཟེར་ཟེར་མ་རེད། ཟེར་ཟེར། ཨ་ནི་གང་ཟག་གི་བདག་ཡོད་པ་བསྟན་པའི་མདོ་དེ་ལ། ཅུང་ཟད་ཀུན་གྱིས་བསྟན་པའི་ཆ་ལ་དངོས་སྟོབས་བརྒྱུད་པའི་གནོད་པ་བབས་དང་། བབས་པ་དང་ཁྱེད་གང་ཟག་གི་བདག་ཡོད་ཟེར་བསྟན་པ་གང་ཞིག་གང་ཟག་གི་བདག་ཡོད་པ་དེ་ལ་གང་ཟག་བདག་མེད་རྟོགས་པའི་དངོས་སྟོབས་བརྒྱུད་པ་གནོད་པའི་ཕྱིར། བསམ་བློ་དེ་འདྲའི་གཏོང་ཡོང་དུས་ནི་གང་ཟག་གི་བདག་ཡོད་པ་བསྟན་པའི་མདོ་དེ་སྐྱེ་བ་གསུམ་གྱིས་མ་དག་པའི་བཟོ་ན་ཞེས་པ། སྐྱེ་བ་གསུམ་གྱིས་དག་ཡོད་མ་རེད། ག་རེ་དག་པ་ཟེར་ན་ཅུང་ཟད་ཀུན་གྱིས་བསྟན་པའི་ཆ་ལ་དངོས་སྟོབས་བརྒྱུད་པའི་གནོད་པ་མེད་པ་མ་རེད། ཅུང་ཟད་ཀུན་གྱིས་བསྟན་པའི་ཆ་ལ་དངོས་སྟོབས་བརྒྱུད་པའི་གནོད་ཀྱི་ཡོད། ག་རེ་གནོད་ཟེར་ཁྱེད་གང་ཟག་གི་བདག་ཡོད་ཟེར་ཡ་དེ་ལ་ག་རེ། གང་ཟག་བདག་མེད་རྟོགས་པའི་རྗེས་དཔག་གི་གནོད་ཡོང་། གང་ཟག་གི་བདག་ཡོད་ཟེར་དེ་དེ་ལ་ཨ་ནི་ག་རེ། ག་ནི་ཟེར། གང་ཟག་གི་བདག་ཡོད་ཟེར་དེ་དེ་ལ་ཨ་ནི་གང་ཟག་བདག་མེད་རྟོགས་པའི་རྗེས་དཔག་གི་གནོད་ཡོད་ཙང་ཨ་ནི་ཁོ་ཅུང་ཟད་ཀུན་གྱིས་བསྟན་པའི་ཆ་ལ་དངོས་སྟོབས་བརྒྱུད་པའི་གནོད་པ་མེད་པ་མ་རེད། སྐྱེ་བ་གསུམ་གྱིས་དག་གི་མ་རེད་ཟེར། ཤུགས་ཆེར་བསམ་བློ་གཏོང་དེ་འདྲ་ན་ཟེར་གྱི་ཆགས་བསྡད་ཡོད། བསམ་བློ་དེ་འདྲ་གཏོང་ན་སངས་རྒྱས་བཀའ་ཡིན་ན་ག་རེ་སྐྱེ་ཐུབ་མི་ཡིན་པ་མ་ཁྱབ་པ་ཟེར། རེད་བ། ཡང་ད་ལྟའི་བསམ་བློ་གཞན་པ་ཅིག་བཏང་བ་ཡིན་ན། ག་འདྲ་གསུངས་པ་རེད། དཔེར་ན། སྟོན་པ་བཅོམ་ལྡན་འདས་ཀྱིས་རྗེས་འཇུག་རྣམས་ལ་བསླབ་བྱ་ཅི་འདྲ་བྱས་ཡོད། ང་ལ་དད་པ་དང་། ང་ལ་ཨ་ནི་ཅིག་ཡིད་ཆེས་དང་། ང་ལ་དད་པ་དང་། ང་ལ་བརྩི་བཀུར་ཡོད་པའི་རྒྱུ་མཚན་གྱིས་ངས་བཤད་ཚད་ཚང་མ་ཁྱེད་རང་ཚོ་ག་རེ་ཁས་མ་ལེན། བརྩི་མཐོང་ཡོད་པའི་རྒྱུ་མཚན་གྱིས་ག་རེ་ཟེར། ངས་བཤད་ཚད་ཚང་མ་ག་རེ་ཁས་མ་ལེན། ད་སྟོན་པ་བཅོམ་ལྡན་འདས་ལ་ཡིད་ཆེས་དང་དད་པ་དང་། བརྩི་མཐོང་ཡོད་པའི་རྒྱུ་མཚན་གྱིས་སྟོན་པའི་གསུང་ཁས་ལེན་ན་ཉེན་ཁ་ཡོད་རེད་ལབ་རེད། ཉེན་ཁ་ཅི་ཡོད་རེད་ལབ་རེད། སྟོན་པས་གདུལ་བྱའི་ཁམས་དང་མོས་པ་བསམ་པའི་དབང་གིས་ཀ་ཁ་ལ་རེད་ཟེར་གསུང་གི་རེད། ཀ་ཁ་ལ་མ་རེད་གསུང་གི་རེད། ཇི་ལྟར་ནད་པ་ནད་པ་ལ། སྨན་པས་སྨན་ནི་གཏོང་བ་དང་། དེ་བཞིན་སངས་རྒྱས་གདུལ་བྱ་ལ། སེམས་ཙམ་དུ་ཡང་རབ་ཏུ་གསུངས་ཟེར། མདོ་སྡེ་ལོ་ཀ་ཞེས་པས་ཅི་གསུང་གི་ཡོད་རེད། སྨན་པ་མཁས་པས་ནད་པའི་ནད་སོ་སོ་ལ་བལྟས་ནས་སྨན་འདྲ་མི་འདྲ་གཏོང་དགོས། དཔེར་ན་ནད་པ་གཅིག་གཉིས་ཡིན་ན་དེ་རིང་ཁྱེད་རང་གི་ག་རེ་ཟེར། དཔེར་ན་ཞག་ཚི་རིགས་ན་དེ་ལ་ཟ་མི་ཉན་དུ་ཟེར། ཉི་མ་ཁ་ཤས་ཤིག་ཏུ་ཁྱེད་ཟ་དགོས་ཀྱི་འདུག་ཟེར། དེ་འདྲ་ཡོད་རེད་ན་སྨན་པ་མཁས་པ་དེ་ག་རེ་ཟེར་ན་ཁོ་གཟུགས་པོའི་ཁོའི་གནས་བབ་ལ་བལྟས་ནས། གོ་གི་འདུག་ཀ་ཁ་ལ་ཤ་ཟ་དགོས་ཀྱི་འདུག་ཁྱེད་རང་དངུལ་རེད་ཚར། ཀ་ཁ་ལ་ཟ་མི་ཉན་དུ་མོ་རུ་ཞག་ཚི་སྤྲང་གི་ཟེར། སྨན་པའི་སྐབས་དུ་དེ་ལ་བརྟེན་ནས་ལབ་དགོས། དེ་ཙང་། བདག་ཅག་སྟོན་པ་མཉམ་མེད་ཤཱཀྱ་སེང་གེ་གདུལ་བྱ་སོ་སོའི་ཁམས་དང་མོས་པ་ལྟར་ནས་ཡིན་དང་མིན་འདྲ་མི་འདྲ་གསུང་དགོས་ཤོག་རེད། བྱས་ཙང་སྟོན་པ་ལ་དད་པ་དང་། ཡིད་ཆེས་ཡིན་པའི་རྒྱུ་མཚན་གྱིས་སྟོན་པའི་གི་གསུང་དེ་དེ་དང་དེ་རེད་ཁས་ལེན་ན་ཉེན་ཁ་ག་རེ་ཟེར་ན་ཕ་དང་མ་བསད་བཞག་ཡི་གསུང་རེད། ད་ངོ་མ་ཡིན་ཙང་ཚོ་ཕ་མ་ག་རེ་བསད་བཞག་ཉེན་ཁ་རེད། གང་ཟག་གི་བདག་ཡོད་པ་གསུང་བཞག་ཡོད་ཙང་དེ་ནི་ག་རེ་གང་ཟག་གི་བདག་ཡོད་རེད་ཟེར་མཐའ་གཅིག་ཏུ་ཁས་ལེན། དེ་འདྲའི་གི་དོ་རྫོགས་ཡོད་པའི་ཉེན་ཁ་ཡོད་ཙང་ཨ་ནི་ང་ལ་ག་རེ། དད་པ་དག་སྣང་ཡིན་པའི་རྒྱུ་མཚན་གྱིས་ཁས་མ་ལེན། ཤེས་ཚད་ཚང་མ་ག་རེ་ཁས་མ་ལེན་ཟེར་ལ། ཤེས་ཚད་ཚང་མ་ག་རེ་ཁས་མ་ལེན། ངས་ཤེས་ཚད་ཚང་མ་དད་པ་དག་སྣང་ཡིན་པའི་རྒྱུ་མཚན་ཁས་ལེན་ན་དེ་འདྲའི་ཉེན་ཁ་ཡོད་ཟེར་གི་རེད། རེད། ད་ཁྱེད་རང་ཚོ་གི་བརྟག་དཔྱད་ཞིབ་འཇུག་བྱས་ནས་ཨ་ནི་གནོད་པ་མ་མཐོང་ན་ཤེས་ཚད་ཚང་མ་ཁས་ལེན་ཤོག་ཟེར་ལ་རེད། ཁྱེད་རང་ཚོ་བརྟག་དཔྱད་ཞིབ་འཇུག་བྱས་ནས་གནོད་པ་མ་མཐོང་ན་ག་རེ་ཁས་ལེན་ཤོག་ཟེར་ལ་རེད། བརྟག་དཔྱད་ཞིབ་འཇུག་བྱས་ནས་གནོད་པ་མ་མཐོང་ན་ཁས་ལེན་ན་འགྲིག་གི་ཡོད་རེད་བ། བརྟག་དཔྱད་ཞིབ་འཇུག་བྱས་ནས་གནོད་པ་མ་མཐོང་ན་ཁས་ལེན་ན་འགྲིག་གི་ཡིན་ན་གང་ཟག་གི་བདག་ཡོད་པ་དེ་གི་མདོ་དེ། ཕ་དང་མ་ནི་བསད་བྱ་ཡིན་ཞེས་པའི་མདོ་དེ། སྐྱེ་བ་གསུམ་གྱི་སྐྱེ་གི་རིང་ལ་གནོད་པ་མ་མཐོང་ན་ཁས་ལེན་ཆོག་རོགས། ད་ཕ་མ་བསད་བྱ་ཡིན་དེ་གི་མདོ་དེ་སྐྱེ་བ་གསུམ་གྱི་དག་གི་ཡིན་ན་སྐྱེ་བ་གསུམ་གྱི་སྐྱེ་ཡི་དེ་གནོད་པ་མ་མཐོང་རོགས། ད་བསད་བཞག་འགྲིག་ཡོད་རོགས། ད་ཕ་མ་བསད་བཞག་འགྲིག་རོགས། ག་རེ་ཟེར་ན་ཁོ་སྐྱེ་བ་གསུམ་གྱི་སྐྱེ་ཡི་དེ་གནོད་པ་མི་འགའ། ཕ་མ་བསད་བྱ་ཡིན་གསུང་ཡ་དེ་སྐྱེ་བ་གསུམ་གྱི་སྐྱེ་ཡི་དེ་ལ་གནོད་དགོས་ཀྱི་ཡོད་རེད་མ་གཏོགས་གནོད་ཀྱི་མེད་ན་ཨ་བསད་བཞག་འགྲིག་ཡོད་ད། གནོད་ཀྱི་རེད། གོ་གི་འདུག་ཨ། སྐྱེ་བ་གསུམ་གྱི་བརྟག་དཔྱད་དང་ནི་གནོད་པ་མ་མཐོང་ན་ཁས་ལེན་འགྲིག་ལ་རོ། རེད། འགྲིག་ལ་རེད། ད་ཕ་མ་བསད་བྱ་ཡིན་གསུང་བའི་མདོ་དེ་སྐྱེ་བ་གསུམ་གྱི་རྟགས་རེད། གནོད་པ་མ་མཐོང་ན་བསད་བཞག་འགྲིག་ས་ད། གོ་གི་འདུག་གས། གང་ཟག་གི་བདག་ཡོད་པ་དེ་བའི་མདོ་དེ་སྐྱེ་བ་གསུམ་གྱི་སྐྱེ་ཡི་དེ་ལ་གནོད་པ་མ་མཐོང་གང་ཟག་བདག་གི་ཟེར་ནས་ལབ་བཞག་འགྲིག་ཡོད་ད། བྱས་ཙང་གང་ཟག་གི་བདག་ཡོད་པ་དེ་བའི་མདོ་དེ་སྐྱེ་བ་གསུམ་གྱི་རྟགས་ཡི་དེ་ལ་གནོད་པ་མཐོང་དགོས་ཡོད། ཕ་མ་བསད་བྱ་ཡིན་ཟེར་ཕ་མ་བསད་བྱ་ཡིན་གསུང་བའི་མདོ་དེ་སྐྱེ་བ་གསུམ་གྱི་བརྟག་དཔྱད་ཞིབ་འཇུག་བྱས་པའི་གནོད་པ་ཕར་དགོས་ཡོད། གོ་གི་འདུག་དེ་འདྲ་ཡིན་ཙང་བསམ་བློ་དུ་སུ་གཏོང་བ་ཡིན་ན་ཕ་དང་མ་ནི་བསད་བྱ་ཡིན་དེ་བའི་མདོ་དང་། རེད་བ། གང་ཟག་གི་བདག་ཡོད་པ་དེ་བའི་མདོ་དེ་ཤེས་ཚད་ཡོད་པ་དེ་བའི་མདོ་རེད་ཀྱི་སྐྱེ་བ་གསུམ་གྱི་དག་པའི་ལུང་ག་རེ་མ་ཡིན་ཟེར་གྱི་བཟོ་ན་ཡོད། གཉིས་པ། རྒྱུ་མཚན་ཀུན་གཞི་བསྟན་པའི་ཆ་ལ་གཉིས་རྟོག་བརྗོད་པའི་གནོད་པ་མེད་པ་དེ་རེད་པས་ཟེར་ན་རེད་ཟེར་གྱི་ཆོག་རེད་བ། ཁོ་སྐྱེ་གསུམ་དག་པའི་ལུང་ཡིན་ན། རེད། ད་གང་ཟག་གི་བདག་ཡོད་པ་དེ་བའི་མདོ་དེ། རྒྱུ་མཚན་ཀུན་གཞི་བསྟན་པའི་ཆ་ལ་གཉིས་རྟོག་བརྗོད་པའི་གནོད་པ་མེད་ཟེར་ན། དེ་མ་ཡིན་པར་ཐལ། རྒྱུ་མཚན་ཀུན་གཞི་བསྟན་པའི་གཉིས་རྟོག་བརྗོད་པའི་གནོད་དགོས་པའི་ཕྱིར། གནོད་པ་དང་ཁྱོད་གང་ཟག་གི་བདག་ཡོད་ཟེར་གྱི་དེ་ལ་གང་ཟག་བདག་མེད་རྟོགས་པའི་རྗེས་དཔག་གི་གནོད་ཡོད་ཞེས་ཟེར་ན། ཁྱབ་པ་མ་ཞུགས་ཡོད་ཟེར་གྱི་ཆོག་ས་རེད་བ། ཆོག་ས་རེད། ཨ་ནི། བྱ་རོག་སོ་བདུན་གྱི་ཕྱི་རོལ་པའི་གི་བྱ་རོག་ལ་སོ་ཡོད་དེ་བའི་གཏན་ཚིགས་ཡིན་ནོ། བྱ་རོག་ལ་སོ་ཡོད་ཞེས་པའི་ཕྱི་རོལ་པའི་གི་གཏན་ཚིགས་དེ་ལ་ཐུབ་དབང་མངོན་རྗེས་བསྟན་པའི་ཆ་ལྔའི་ཚད་མས་གནོད་ཀྱི་རེད་ཟེར་གནོད་ཀྱི་རེད་ཟེར་གི་རེད་བ། རེད། དེ་ཟེར་གི་རེད་བ། རེད། དེ་ཐུབ་དབང་མངོན་རྗེས་བསྟན་པའི་ཆ་ལ་ལྔའི་ཚད་མས་གནོད་ངེས་ཀྱི་དཔེ་ཡག་ཤོས་དེ་རེད། ད་བྱ་རོག་སོ་བདུན་གྱི་གཏན་ཚིགས་དེ་ལ་ཐུབ་དབང་མངོན་རྗེས་བསྟན་པའི་ཆ་ལ་ལྔའི་ཚད་མས་གནོད་རེད་ཟེར་རེད་བ། ག་རེ་གནོད་རེད་ཟེར་ན་ཁྱོས་བྱ་རོག་ལ་སོ་ཡོད་ཟེར་གྱི་ཡིན་དེ་ལ་བྱ་རོག་སོ་མེད་པ་མཐོང་བའི་མངོན་སུམ་ཚད་མས་གནོད་ཡོད་ཞེས་ཟེར་ར། ད་ལྟ་ངས་དཔེ་ཚིག་གཞན་པ་ཅིག་བཀོད་ན། འདི་ཅོག་ཙེ་འདི་གི་སྟེང་ལ་བུམ་པ་ཡོད་ཞེས་པའི་ངའི་ངག་ཡོད་གི། ཅོག་ཙེ་འདིའི་སྟེང་དུ་བུམ་པ་ཡོད་ཞེས་པའི་ངའི་ངག་དེ་ལ། ངས་ཅོག་ཙེ་འདིའི་སྟེང་དུ་བུམ་པ་ཡོད་ཞེས་པའི་ངའི་ངག་དེ་ཅོག་ཙེ་འདིའི་སྟེང་དུ་བུམ་པ་ཡོད་པ་བསྟན་པའི་ཆ་ལ། ངའི་ཚད་མས་གནོད་ཨ་གི། གནོད་གི་དེ་ཅོག་ཙེ་འདིའི་སྟེང་དུ་བུམ་པ་ཡོད་ཞེས་པའི་ངག་དེ་གི་ཅོག་ཙེ་འདིའི་སྟེང་དུ་བུམ་པ་ཡོད་ཟེར་གྱི་དེ་ལ། འདིའི་སྟེང་ལ་བུམ་པ་མེད་པ་མཐོང་བའི་མངོན་སུམ་ཚད་མས་གནོད་ཡོད་ཞེས་ཟེར། ཟེར་གི་ཟེར་གི་མ། དེ་འདྲ་ཡིན་ན་གང་ཟག་གི་བདག་ཡོད་ཟེར་གྱི་དེ་བསྟན་པའི་ངག་དེ་གང་ཟག་གི་བདག་ཡོད་པ་བསྟན་པའི་ཆ་ལ་གཉིས་རྟོག་བརྗོད་པའི་གནོད་པའི་ཕྱིར་དུ་ཁྱོས་གང་ཟག་བདག་ཡོད་ཟེར་གྱི་དེ་ལ་བདག་མེད་རྟོགས་པའི་རྗེས་དཔག་གི་གནོད་པའི་ཕྱིར། གཞན་རྩ་ང་དེ་བསམ་བློ་ཡག་པོ་གཏོང་གི་དེ། དེ་འདྲ་ཡིན་ཙང་གང་ཟག་གི་བདག་ཡོད་པ་དེ་མིན་མདོ་དེ་སྐྱེ་བ་གསུམ་གྱི་དག་པའི་བཟོ་ན་ཞིག་རྩ་བ་ཉིད་ནས་ཡོད་མ་རེད། སྟོན་པ་བཅོམ་ལྡན་འདས་ཀྱིས་ང་ལ་དད་པ་དང་ཡིད་ཆེས་དང་གུས་བཀུར་ཡོད་པའི་རྒྱུ་མཚན་གྱིས་ངས་བཤད་ཚད་ཚང་མ་ཁས་མ་ལེན་ཟེར་ལ། སྟོན་པ་བཅོམ་ལྡན་འདས་ལ་དད་པ་དང་ཡིད་ཆེས་ཡོད་པའི་རྒྱུ་མཚན་གྱིས་སྟོན་པས་བཤད་ཚད་ཚང་མ་ཁས་ལེན་ན། ཉེན་ཁ་ག་རེ་ཡོད་རེད་ཟེར་ན། ད་སྟོན་པ་བཅོམ་ལྡན་འདས་ཕ་ཡི་མ་ནི་བསད་བྱ་ཡི་གསུངས་བཞག་གང་ཟག་གི་བདག་ཡོད་པ་གསུངས་བཞག་ཤ་ཟེར་ཅི་ཁོང་གིས་གསུངས་བཞག་དེ་ནི་ཟེར། དེ་གང་ཟག་བདག་ཁས་ལེན་འགྲོ་གི་རེད། ཨེ་ནི་ག་རེ་ཕ་དང་མ་བསད་ཡོང་གི་རེད་ཟེར་བ། ད་ནི་ཕ་དང་མ་བསད་བྱ་ཡིན་ཟེར་གྱི་མདོ་དེ་བརྟག་དཔྱད་ཞིབ་འཇུག་བྱས་ནས་གནོད་པ་མཐོང་གི་མེད་རེད་བ། སྐྱེ་བ་གསུམ་གྱི་དག་གི་ཡིན་ན། དེ་ཡིན་པ་རེད། སོ་སྐྱེ་བཀའ་སྲུང་མ་སྐྱེ་ཚུལ་རྟོགས་པའི་ལུང་ཡིན་ནོ། ཕ་མ་བསད་བྱ་ཡིན། ཕ་མ་བསད་བྱ་དེ་བའི་མདོ་དེ་ཡང་སྐྱེ་བ་གསུམ་གྱི་རྟགས་ན་གནོད་པ་མེད་རེད། སྐྱེ་བ་གསུམ་གྱི་རྟགས་ན་གནོད་པ་མེད་ཡིན་ཙང་ད་བསད་བཞག་འགྲིག་ཡོད་རེད། འགྲིག་རེད། རྟོགས་ན། དེ་སྐྱེ་བ་གསུམ་གྱི་རྟགས་ནི་གནོད་པ་མ་མཐོང་ཡིན་ཙང་ད་ཕ་མ་བསད་བཞག་དེ། སྐྱེ་བ་ཟེར་གྱི་རྟགས་ཡོད་དུས་ཁོ་ལ་དེ་ལ་གནས་པ་ཡོང་དགོས་ད། ད་ཕ་མ་ཡི་བསལ་བྱ་ཡིན་ཟེར་གྱི་དེ་ལ་ནི་གནས་ཡོང་གི་འདུག་སུ་གནས་གི་འདུག་ཟེར་ན་ཕ་མ་བཀའ་དྲིན་བསམ་ཤེས་ཐུབ་མཁན། ཕ་མ་བཀའ་དྲིན་ཆེན་པོ་ཡིན་པ། དེ་ནི་དེའི་མངལ་སེམས་མེད་ཀ་གནས་ཡོང་གི་འདུག་ཟེར། དེ་འདྲའི་ཡིན་ཙང་བསམ་བློ་དེ་འདྲའི་གཏོང་ན། སོ་སྐྱེའི་བཀའ་ཡིན་ན་ག་རེ་བྱས་ཙང་སྟོན་པའི་ལུང་ཡིན་པས་ཁྱབ་ཟེར་དེ་ག་རེ་ཁ་བོ་ཡོད་ད། ཡང་བསམ་བློ་གཞན་ཞིག་བཏང་ན་སོ་སྐྱེ་གི་བཀའ་ཚང་མ་ག་རེ་བྱས་ཙང་སྟོན་པའི་ལུང་ཡིན་ཟེར་ནས་ཡང་ཁས་ལེན་ཚད་དང་འཛིན་སྟངས་བཟོ་སྟངས་ཤིག་ཡོད་རེད་བ། དཔེར་ན་རྒན་བློ་བཟང་འོད་ཟེར་དྲང་ངེས་ཟིན་བྲིས་ནང་ལོགས་ལ་སོ་སྐྱེ་གི་བཀའ་ཡིན་ན་བྱས་ཙང་སྟོན་པའི་ལུང་ཡིན་པས་ཁྱབ་ཟེར་གསུངས་ཡོད། བསྟན་བཅོས་དེ་ག་རེ་བསྟན་དོན་རེད། དེ་ནས་བསྟན་དོན་དེ་ལ་ག་རེ། ངེས་ཚད་མའི་གནས། ངེས་ཚད་མའི་གནས་རེད་ཟེར་ཁས་ལེན་པོ་ཞིག་བྱ་རེད་བ་དེ། ཨ་རེད། དེ་ལ་ཞུ་ན་དེ་ལ་ག་རེ་ཟེར་ད། གང་ཟག་གི་བདག་ཡོད་པ་དེ། གང་ཟག་གི་བདག་ཡོད་པ་དེ་མིང་བཏགས་དེ་ཆོས་ཅན། ཨ་ནི་ཅུང་ཟད་རྐང་གཅིག་བསྟན་པའི་ཆ་ལ་དངོས་བཏགས་བརྒྱུད་ནས་གནས་པར་ཐལ། གནས་པར་ཐལ་ཁྱེད་ག་རེ། གང་ཟག་གི་བདག་ཡོད་པ་བསྟན་པ་གང་ཞིག་གང་ཟག་གི་བདག་ཡོད་པ་དེ་མདོ་དེའི་བསྟན་དོན་ཡིན། དེ་ལ། ད་གང་ཟག་བདག་མེད་རྟོགས་པའི་རྗེས་དཔག་གི་གནས་ཡོད་ཞེས་ཟེར་གཅིག་པ་གཅིག་རྐྱང་ཆགས་ཟེར། ད་དེའི་མཚམས་དེ་ལ། ཨ་ནི་གང་ཟག་གི་བདག་ཡོད་པ་དེ་བི། ག་ས། གང་ཟག་གི་བདག་ཡོད་པ་དེ་གང་ཟག་བདག་ཡོད་པ་དེ་མདོ་དེ་གི་བསྟན་དོན་མ་རེད་ཟེར་ལབ་ན་དེ་ལ། ཨ་ནི་སོ་སྐྱེའི་བཀའ་ཡིན་ན་བྱས་སྟོན་པའི་ལུང་ཡིན་པས་ཁྱབ་ཟེར་འགྲོ་ན་འགྲོ་སྟངས་ཤིག་ཡོད་ད། དེ་ལས་ད་ཁྱེད་རང་ཟེར་གྱི་ད། གང་ཟག་གི་བདག་ཡོད་པ་དེ་གང་ཟག་བདག་ཡོད་པ་དེ་མདོ་ཡི་བསྟན་དོན་ཡིན་པའི་ཕྱིར་ཟེར་རྟགས་མ་ཤེས། བྱ་རོག་གི་སོ་དེ། བྱ་རོག་གི་སོ་ཡོད་པ་དེ་བི་བསྟན་བཅོས་དེ་བསྟན་དོན་རེད། དེ་བསྟན་དོན་དེ་ལ་སོ་མེད་པ་རྟོགས་པའི་ཚད་མའི་གནས་ཡོད། གང་ཟག་གི་བདག་ཡོད་པ་དེ་གང་ཟག་གི་བདག་ཡོད་པ་དེ་བི་མདོ་ཡི་ག་རེ་བསྟན་དོན་མ་རེད། བསྟན་དོན་ག་རེ་ཟེར་ན་བསྟན་དོན་རེད་བ། གང་ཟག་གི་བདག་ཡོད་པ་དེ་བི་མདོ་ཡི་བསྟན་དོན་དེ་ད་ཐ་སྙད་དུ་བདག་གཞན་རེད་བ། འོ་ན་ཐ་སྙད་དུ་བདག་དངོས་གནས་ཤིག་ཡོད་རེད་ལས་དེ་དེ་བྱེད་པ་པོའི་གི་བདག་གཞན་རེད། དེ་མདོ་དེའི་བསྟན་དོན་རེད་མ་གཏོགས་ཨ་ནི་ག་རེ་གང་ཟག་གི་བདག་ཁོ་རང་མདོ་ཡི་བསྟན་དོན་མ་རེད། བྱས་ཙང་དེ་གང་ཟག་གི་བདག་ཡོད་པ་དེ་བི་མདོ་དེ་གི་བསྟན་དོན་དེ་ལ་ཨ་ནི་ག་རེ་ཅུང་ཟད་རྐང་གཅིག་སྦྱར་བའི་དངོས་བཏགས་རྗེས་དཔག་གིས་མི་གནས་ཟེར་ལབ་ན། དེ་འདྲའི་ཟེར་ན་དེ་ནི་ག་རེ་ཆགས་འགྲོ་རེད། སོ་སྐྱེ་གི་བཀའ་ཡིན་ན་ག་རེ་བྱས་ཙང་སྟོན་པའི་ལུང་ཡིན་པས་ཁྱབ་ཟེར་ན་དེ་ནི་འགྲོ་སྟངས་ཤིག་རེད། དེ་འགྲོ་ན། རྗེ་བཙུན་གྱི་ལུང་གིས་བཀག་ཚར་བ་རེད། གང་ཟག་གི་བདག་ཡོད་པ་དེ་གང་ཟག་བདག་ཡོད་པ་དེ་བི་མདོ་ཡི་བསྟན་དོན་ཡིན་ཟེར་རྗེ་བཙུན་གསུངས་བཞག་ཡོད་རེད། དེ་ལུང་གནད་འགག་ཆེན་པོ་འགའ་ཟེར་ས་དེ་དེ་རེད། ད་གང་ཟག་གི་བདག་ཡོད་པ་དེ་གང་ཟག་བདག་ཡོད་པ་དེ་བི་མདོ་ཡི་དགོངས་པ་ཡིན་གྱི་བསྟན་དོན་མ་ཡིན་ཟེར་འགྲོ་ན་སོ་སྐྱེའི་བཀའ་ཡིན་ན་བྱས་ཙང་སྟོན་པའི་ལུང་ཡིན་པས་ཁྱབ་ཟེར་ནས་འགྲོ་ལུགས་འགྲོ་སྟངས་དེ་ཟེར་ཡོད། དེ་བསྟན་དོན་ཡིན་ཟེར་རྗེ་བཙུན་གསུངས་ས་དང་དེ་ག་ཟེར་གི་ཡོད་ན་རྗེ་བཙུན་གསུངས་ཡོད་དེ་དགོངས་པ་བཞེས། ད་སོ་སྐྱེ་གི་བཀའ་ལ་དྲང་བ་དང་ངེས་པའི་དེ་དྲང་ངེས་ཀྱི་རྣམ་དབྱེ་གཉིས་བཤད་དེ། ཨ་ནི། སོ་སྐྱེ་སྤྱིར་བཏང་ནང་པ་སངས་རྒྱས་པ་དེ་ལ་ཐེག་པ་དམན་པའི་གྲུབ་མཐའ་སྨྲ་མཁན་གཅིག་དང་ག་རེ། ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ་གཉིས་ཡོད་རེད་བ། ཐེག་པ་དམན་པའི་གྲུབ་མཐའ་སྨྲ་བ་གཅིག་དང་ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ་གཉིས་ཀྱི་ནང་ལོགས་ནས། ཐེག་དམན་གྲུབ་མཐའ་སྨྲ་བ་དེ་ཀྱིས་སོ་སྐྱེ་གི་བཀའ་ལ་ག་རེ། དྲང་དོན་དང་ངེས་དོན་གྱི་མདོ་ཡི་རྣམ་གཞག་བྱེད་གི་མ་རེད། སོ་སྐྱེ་གི་བཀའ་ཚང་མ་ག་རེ། ངེས་དོན་ཡིན་ཟེར་གི་ཡོད། སོ་སྐྱེ་གི་བཀའ་ལ་ག་རེ། དྲང་དོན་གང་ཁས་ལེན་གི་ཡོད་མ་རེད། ཐེག་དམན་གྲུབ་མཐའ་སྨྲ་བ་སྤྱིར་བཏང་གི་ཆ་ནས་ཟེར་གི་ཡོད་ད། སྤྱི་ཡོངས་ཀྱི་ཆ་ནས། སོ་སྐྱེ་གི་བཀའ་ཚང་མ་ག་རེ། ངེས་དོན་རེད། ངེས་དོན་རེད། སོ་སྐྱེ་གི་བཀའ་ལ་དྲང་དོན་ངེས་དོན་གཉིས་བཤད་ངེས། ད་སོ་སྐྱེ་གི་བཀའ་ལ་དྲང་དོན་ངེས་དོན་གཉིས་བཤད་མཁན་དེ་སུ་རེད། ཐེག་ཆེན་གྲུབ་མཐའ་སྨྲ་བ། ཐེག་ཆེན་གྲུབ་མཐའ་སྨྲ་བ་དེ་དབུ་མ་པ་དང་ག་རེ་སེམས་ཙམ་པ་གཉིས་རེད་བ། སེམས་ཙམ་པས་གི་དེ་སོ་སྐྱེ་གི་བཀའ་ལ་དྲང་དོན་དང་ངེས་དོན་གྱི་མདོ་ཡི་རྣམ་གཞག་བཤད་གི་ཡོད་རེད། ད་ག་ནང་བཞིན་དབུ་མ་པས་ག་རེ། སོ་སྐྱེ་གི་བཀའ་ལ་དྲང་དོན་དང་ངེས་དོན་གྱི་རྣམ་གཞག་བཤད་གི་ཡོད། སེམས་ཙམ་པས་གི་སོ་སྐྱེ་གི་བཀའ་ལ་དྲང་དོན་དང་ངེས་དོན་མདོ་ཡི་རྣམ་གཞག་བཤད་པ་དེ་མདོ་ག་རེ་བསྟན་ཡོད་ཟེར་ན་མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་བཤད་ཡོད། སེམས་ཙམ་པས་སོ་སྐྱེ་གི་བཀའ་ལ་དྲང་དོན་ངེས་དོན་གྱི་རྣམ་གཞག་མཛད་ཀྱི་འདུག་བ། སེམས་ཙམ་པས་སོ་སྐྱེ་གི་བཀའ་ལ་དྲང་དོན་ངེས་དོན་གྱི་རྣམ་གཞག་མཛད་པ་དེ་ལ་ཁུངས་རྒྱ་དེ་ཁུངས་དགོས་ཀྱི་རེད། ཁུངས་ག་པར་བརྟེན་ནས་བཤད་ཀྱི་ཡོད། མདོ་སྡེ་དགོངས་འགྲེལ། མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་སོ་སྐྱེ་གི་བཀའ་ལ་དྲང་དོན་དང་ངེས་དོན་གྱི་རྣམ་གཞག་མཛད་ཀྱི་ཡོད། ད་དབུ་མ་པས་སོ་སྐྱེ་གི་བཀའ་ལ་དྲང་དོན་དང་ངེས་དོན་གྱི་མདོ་ཡི་རྣམ་གཞག་མཛད་ཨེ་རེད། ཁུངས་ག་པར་བརྟེན་ནས་མཛད་ཀྱི་ཡོད། བློ་གྲོས་མི་ཟད་པའི། བློ་གྲོས་མི་ཟད་པའི་མདོ་ལ་བརྟེན་ནས་དབུ་མ་པས་སོ་སྐྱེ་གི་བཀའ་ལ་དྲང་དོན་ངེས་དོན་གྱི་རྣམ་གཞག་མཛད་ཀྱི་ཡོད། དེ་འདྲ་ཡིན་ཙང་། སེམས་ཙམ་པས་མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་སོ་སྐྱེ་ཡི་མདོ་ཡི་དྲང་ངེས་མཛད་སྟངས། དབུ་མ་པས་བློ་གྲོས་མི་ཟད་པའི་མདོ་ལ་བརྟེན་ནས་སོ་སྐྱེ་གི་བཙུན་ལ་ག་དྲང་དོན་ངེས་དོན་གྱི་རྣམ་གཞག་མཛད་སྟངས་གཉིས། དེ་བཤད་ཡོད་དེ་ལ། དེ་ལྟར་ན་དྲང་ངེས་འབྱེད་པ་ལ་གཉིས། མདོ་སྡེ་དགོངས་འགྲེལ་ལ་བརྟེན་པའི་ཕྱོགས་དང་བློ་གྲོས་མི་ཟད་ལ་བརྟེན་པའི་ཕྱོགས་གཉིས་ཟེར། དེ་གོ་བ་དེ་འདྲའི་ཚིག་ལན་གི་རེད་ལ་གོ་བ་ལེན་སྟངས། ད་མདོ་སྡེ་དགོངས་འགྲེལ་ལ་བརྟེན་པའི་ཕྱོགས་དེ་ན་མདོ་སྡེ་ན་ཇི་ལྟར་གསུངས་པ་འགལ་བ་དང་དེའི་དོན་ཇི་ལྟར་བཀྲལ་ཟེར། མདོ་སྡེ་དགོངས་འགྲེལ་ལས་གསུངས་ལུགས་སྲོལ་དག་དེ་མ་ཚང་མ་ཚིག་འགལ། མདོ་སྡེ་དགོངས་འགྲེལ་གྱི་གསུངས་ལུགས་སྲོལ་དག་དེ་ཀྱི་ཚིག་ཆ་ཚང་ཚིག་འགལ། ཨ་ནི་གཉིས་པ་དེ་ག་རེད། དེའི་དོན་ཇི་ལྟར། དེ་འདྲའི་མདོ་དེ་ཡི་དོན་དག་དེ་མ་འགྲེལ་བཤད་རྒྱག་ཡ། ད་མདོ་སྡེ་ན་ཇི་ལྟར་གསུངས་པ་ཚིག་འགལ་བ་དེ་ལ་ མདོ་སྡེ་ལ་དགག་སྤོང་གི་དྲི་བ། དགག་པ་དེ་སྤོང་བའི་ལན། ངོ་བོ་ཉིད་སུ་གཅིག་ངོ་བོ་ངེས་བཟུང་། དེ་དག་གིས་དྲིས་པའི་དོན་བཤད་པ་ཟེར་དོན་ཚན་བཞི་འདུག་བ། ད་ག་རེ་ཟེར་ན། མདོ་སྡེ་ལ་དགག་སྤོང་གི་དྲི་བ་ཟེར་ན། འཁོར་ལོ་དང་པོ་གཉིས་ལ། ཨ་ནི་འཁོར་ལོ་དང་པོ་གཉིས་ལ་ག་རེ། དགག་པ་ལྟ་བུ་འདུག་འཁོར་ལོ་དང་པོའི་གི་ཆོས་ཚང་མ་ག་རེ། རང་གི་མཚན་ཉིད་ཡོད་གསུང་གི་འདུག་འཁོར་ལོ་བར་པའི་ཆོས་ཐམས་ཅད་རང་གི་མཚན་ཉིད་མེད་གསུང་གི་འདུག་དེ་གཉིས་ག་རེ། གཅིག་གིས་ཡོད་གཅིག་གིས་མེད་གསུང་ཡོད་ད་དགག་པ་རེད་ཤག་ཟེར་ནས་དེ་དྲི་བ་དེ་དྲིས་ཡོད། མདོ་སྡེ་ལ་དགག་སྤོང་གི་དྲི་བ་ཟེར། ད་ཡོད་དང་མེད་གསུངས་དེ་ཡ་དེ་ལ་འགལ་བ་ཡོད་མ་རེད་ཟེར་ནས་འགལ་བ་དེ་འགལ་བ་མེད་རྟགས་ལ་ལན་རྒྱབ་ཡོད། རེད་བ། དེ་འདྲའི་དགག་སྤོང་གི་དྲི་བ་དང་འགལ་བ་མེད་པའི་གི་ལན་རྒྱག་ཡག་གི་བརྗོད་གཞི་དངོས་གནས་དེ་ཅི་ཆགས། མཚན་ཉིད་གསུམ་གྱི་རྣམ་གཞག་དེ་ཆགས་གི། དེ་ནས་མཚན་ཉིད་གསུམ་གྱི་ངོ་བོ་ག་རེ་ངོས་བཟུང་བ་ཟེར། སྐད་ཆ་གསུམ་པོ་དེ་གི་མདོ་སྡེ་ལ་དགག་སྤོང་གི་དྲི་བ། འགལ་བ་དེ་སྤོང་བའི་ལན། ངོ་བོ་ཉིད་གསུམ་གྱི་ངོ་བོ་ངོས་བཟུང་ཡག་དེ་ཚིག་གསུམ་པོ་དེ་ལ་བརྟེན་ནས་ཐ་མའི་གི་བ་ས། ཐ་མའི་གི་དྲི་ལྡན་ག་ན་ན་བཞིན་དཔེར་ན་ཚོན་རྒྱག་མཁན་གྱི་མི་དེ་ས་ས་ཏེ་ཏེ་མེ་མེ་མང་པོ་ཞིག་ཚོན་རྒྱག་ནས་ཐ་མ་ག་རེ་ཚོན་གྱི་ཁེ་བཟང་ཞིག་རག་གི་རེད་བ། ཞིང་པ་འདི་གི་ཞིང་ཁ་ནང་ལ་ས་བོན་བཏབ་ནས་དཀའ་ངལ་འབད་བརྩོན་མང་པོ་ཞིག་བྱས་ནས་ཐ་མ་སྟོན་ཐོག་གི་མཇུག་འབྲས་ཞིག་སླེབས་གི་རེད་བ། ད་ལྟ་གནད་དོན་གསུམ་པོ་དེ་བཤད་པ་ལ་བརྟེན་ནས་ཐ་མའི་གི་དྲི་ལྡན་ཐ་མའི་གི་བ་ས་འདི་འདྲ་ཞིག་རེད་ཟེར་ནས་མ་བ་ས་ཞིག་ཡོད་རེད་བ། དེ་ལ་ག་རེ་ཟེར། དེ་དག་གིས་དྲིས་པའི་དོན། ད་དང་པོ་མདོ་སྡེ་ལ་དགག་སྤོང་གི་དྲི་བ་དེ། མདོ་སྡེ་དགོངས་འགྲེལ་ལས། བཅོམ་ལྡན་འདས་ཀྱིས་རྣམ་གྲངས་དུ་མར་ཕུང་པོ་རྣམས་ཀྱི་རང་གི་མཚན་ཉིད་ཀྱང་བཀའ་སྩལ། སྐྱེ་བའི་མཚན་ཉིད་དང་འཇིག་པའི་མཚན་ཉིད་དང་སྤོང་བ་དང་ཡོངས་སུ་ཤེས་པ་ཡང་བཀའ་སྩལ། རེད་བ། སྟོན་པ་བཅོམ་ལྡན་འདས་ཀྱིས། རེད་བ། ལན་གྲངས་གཅིག་ཙམ་མ་ཡིན་པ། ཨ་ནི་ག་རེ་ཟེར། མདོ་སྡེ་མ་གསུང་ཡ་དེ་གཅིག་ཙམ་མ་ཡིན་པ། སྟོན་པ་བཅོམ་ལྡན་འདས་ཀྱིས་མ་གསུང་བ་དེ་ལན་གཅིག་ཙམ་མ་ཡིན་པ། ལན་གྱི་རྣམ་གྲངས་མང་པོ་ལ། ཨ་ནི་ག་རེ་ཟེར་ན་ཕུང་པོ་ལྔ་པོ་དེ་རང་གི་མཚན་ཉིད་ཡིན་ཟེར་བྱ། ཕུང་པོ་ལྔ་པོ་དེ་ག་རེ། རང་གི་མཚན་ཉིད་ཡིན། རེད་བ། དེ་མ་ཚད་ག་རེ། ཕུང་པོ་ལྔ་པོ་དེ་རང་རང་གི་རྒྱུ་ལས་སྐྱེ་བ། ཚུར་སྐྱེས་ཚར་རེ་ཕར་འགག་འགྲོ། ཚུར་རང་གི་རྒྱུ་རྐྱེན་ལས་ཚུར་སྐྱེ་བ། རེད་བ། ཨ་ནི་ཕར་སྐྱེ་བ་དེ་ཕར་ག་རེ་འགག་འགྲོ། དེ་དངོས་པོའི་ཆོས་ཉིད་རེད་བ། དེ་ཕར་འཇིག་པ། ད་ནང་བཞིན་ད་ལྟ་གཙོ་བོ་དེ་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་བརྩི་ཡོད་རེད། ཕུང་པོ་ལྔ་དེ་སྤྱིར་བཏང་ཕུང་པོ་ལྔ་ཙམ་མ་རེད་ག་རེ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་བརྩི་ཡོད། དེ་འདྲའི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་པོ་དེ་ཁོ་སྡུག་བསྔལ་ཡིན་པའི་གི་ཟག་བཅས་ཡིན་ཙང་ཁོ་ག་རེ་སྤང་བྱ་ཆགས་དེ་ཡིན་ཙང་ཁོ་སྡུག་བསྔལ་བའི་གི་སྤང་བྱ་ཡིན་པ་དེ་ག་རེ། རེད་བ། སྤང་བྱ་ཡིན་པ་དེ། སྤོང་། རེད་བ། ཧ་གོ་བ། ཧ་གོ། རེད་བ། སྤང་བྱ་ཇི་ལྟར་སྤོང་ལུགས། སྤང་བྱ་དེ་ཇི་ལྟར་སྤོང་ལུགས་སྤོང་སྟངས་དེ་ཨ་ནི་ག་ཡོངས་སུ་ཤེས་པ། ཟེར་ན་དེ་ཚེ་ལྔ་བཤད་འདུག་དེ། ཕུང་པོ་ལྔ་ལ་ད་ག་རེ་གསུངས་ཡོད་ཟེར་ན་ཁྱད་ཆོས་ལྔ། ཁྱད་ཆོས་ལྔ། ད་ཕུང་པོ་རྣམས་ཀྱི་ཇི་ལྟ་བ་ཟེར། ཕུང་པོ་རྣམས་ལ་ཁྱད་ཆོས་ལྔ་ཇི་ལྟར་བཞག་པ་དེ་བཞིན་དུ་སྐྱེ་མཆེད་12། རྟེན་འབྲེལ་12། ཟེར་བཞི་ཡི་བར་ལ་ཡང་བཀའ་སྩལ། སྐྱེ་མཆེད་12་ཟེར་བཞག་ཞིག་རེད་བ། ཕྱིའི་སྐྱེ་མཆེད་དྲུག་ནང་གི་སྐྱེ་མཆེད་དྲུག་སྐྱེ་མཆེད་12། ད་རྟེན་འབྲེལ་12་དེ་ལ་རྒྱུ་ཡི་རྟེན་འབྲེལ་དྲུག་འབྲས་བུའི་རྟེན་འབྲེལ་དྲུག་ཟེར་ནས་རྟེན་འབྲེལ་12་བརྩི་གི་རེད་བ། འཕེན་བྱེད་ཀྱི་རྒྱུ་གསུམ། འགྲུབ་བྱེད་ཀྱི་རྒྱུ་གསུམ། རེད་བ། མ་རིག་པ། འདུ་བྱེད། རྣམ་ཤེས་གསུམ་གྱི་འཕེན་བྱེད་ཀྱི་རྒྱུ་གསུམ། སྲེད་པའི་རྟེན་འབྲེལ། ལེན་པའི་རྟེན་འབྲེལ། ཨ་ནི་ག་སྲིད་པའི་རྟེན་འབྲེལ། འགྲུབ་བྱེད་ཀྱི་རྒྱུ་གསུམ། འཕོ་འདྲེ། རེད་བ། གོ་གི་འདུག་འཕེན་བྱེད་ཀྱི་རྒྱུ་གསུམ་དང་འགྲུབ་བྱེད་ཀྱི་རྒྱུ་གསུམ། འཕེན་བྱེད་ཀྱི་རྒྱུ་གསུམ་དེ་ག་རེ་ཟེར་ན་མ་རིག་པ། འདུ་བྱེད། རེད་བ། ཨ་ནི་རྣམ་ཤེས། དེ་གསུམ་འཕེན་བྱེད་ཀྱི་རྒྱུ་གསུམ། ཨ་ནི་སྲེད་པ། ལེན་པ། སྲིད་པ། ས་ར་བཏགས་སྲ། གི་སི་ཏ་སྲིད། སྲེད་ལེན་སྲིད་པ་གསུམ། དེ་གསུམ་ལ་ག་རེ། འགྲུབ་བྱེད་ཀྱི་རྒྱུ་གསུམ། རྒྱུ་རྟེན་འབྲེལ་དྲུག་ཆགས་སོང་། ད་འབྲས་བུའི་རྟེན་འབྲེལ་དྲུག་དེ་ལ་འཕོ་འདྲེ་བཞི། བྲལ་འབྲས་གཉིས། འཕོ་འདྲེ་བཞི་དེ་མིང་གཟུགས། སྐྱེ་མཆེད། རེག་པ། ཚོར་བ། མིང་གཟུགས་ཅི་རིགས་པའི་རྟེན་འབྲེལ། སྐྱེ་མཆེད་དྲུག་གི་རྟེན་འབྲེལ། རེག་པའི་རྟེན་འབྲེལ། ཚོར་བའི་རྟེན་འབྲེལ། མིང་གཟུགས་ཅི་རིགས་པའི་རྟེན་འབྲེལ། ཨ་ནི་ག་རེ། སྐྱེ་མཆེད་དྲུག་གི་རྟེན་འབྲེལ། རེག་པའི་རྟེན་འབྲེལ། ཚོར་བའི་རྟེན་འབྲེལ། དེ་བཞི་ལ་འཕོ་འདྲེ་བཞི། ཨ་ནི་སྐྱེ་བའི་རྟེན་འབྲེལ། རྒ་ཤིའི་རྟེན་འབྲེལ་དེ་ལ་ཨ་ནི་ག་རེ། བྲལ་འབྲས་གཉིས། བྲལ་འབྲས་གཉིས། ཁམས་ཀྱི་སེམས། རེག་པའི་སེམས། སེམས་པའི་སེམས། རྣམ་ཤེས་ཀྱི་སེམས། རེད་བ། ཁམས་ཀྱི་སེམས་ཟེར་ན་ནམ་རྒྱུན་ང་ཚོ་ཟ་དེ་ཟ་ཡ་དེ་ཡོད་དེ། ནམ་རྒྱུན་ང་ཚོ་འཇིག་རྟེན་ན་ཟ་བཞིན་དུ་འཐུང་བཞིན་རེད་འདུག་བ། ཟ་བཞིན་འཐུང་བཞིན་རིགས་དེ་ལ་ག་ལ། ཁམས་ཀྱི་སེམས། ཁམས་ཀྱི་སེམས་ལ། རེག་པའི་སེམས། རེག་པའི་སེམས་ཟེར་ན་ཅི་ཟེར་ཟེར་ན། རེད་བ། ཨོ་ཡ། རེག་པའི་སེམས་དེ་ཡིན་ཏེ་དཔེར་ན། བྱ་ནས་ཀྱི་ཁོ་རང་བྱ་སྤྲེལ་ཤོར་ཟེར་འདུག་བ། བྱ་འདི་གི་སྒོ་ང་ཤོར་གི་རེད་ལ། དེ་ནི་ཁོ་རང་ཨ་མའི་གི་གཤོག་པའི་འོག་ལ་འདུག་སེ་བྱས་ནས། གཤོག་པའི་འོག་ལ་བསྡད་ནས་གཤོག་པའི་གི་དྲོད་དེ་སོ་སོ་ཨ་མའི་ལུས་ཀྱི་དྲོད་དེ་སྒོ་ང་ཚོས་གསོ་གི་འདུག་ཨ། ད་ག་ནང་བཞིན་གྱི་ཨ་ནི་ཁྱི་ཆུང་དེ་གིས་སོ་སོ་ཨ་མའི་གི་འདུག་སེ་བྱས་ནས་ཕ་གི་དྲོད་དེ་ཁོ་རང་ལ་བཞག་ནས་དྲོད་ཀྱི་ཚིག་གསོ་གི་འདུག་ཨ། དེ་ཨ་མའི་གི་དྲོད་དེ་ཁོ་ཚོ་ལ་ཕར་རེག་ནས་ཁོ་ཚོ་ཚིག་འཚོ་ཤུགས་བཟོ་གི་འདུག་དེ་ལ་ག་ཟེར། རེག་པའི་སེམས། རེག་པའི་སེམས། སེམས། དེ་ལ་ག་རེ་ཟེར། རེག་པའི་སེམས། རེག་པའི་སེམས་དེ་དཔེ་ཚད་རེད། ད་དེ་ན་ངོ་མ་ག་རེ་ཟེར། ཚོར་བ་བདེ་བ་དང་སྡུག་བསྔལ་བཏང་སྙོམས་རེད། རེག་པའི་སེམས་དེ་ཚོར་བ་བདེ་སྡུག་བཏང་སྙོམས་ཟེར། ག་རེ་ཟེར། ཚོར་བ་བདེ་སྡུག་བཏང་སྙོམས་ཟེར། རེག་པའི་སེམས་དེ་ག་རེ་ཟེར། ཚོར་བ་བདེ་སྡུག་བཏང་སྙོམས་ཟེར། དེ་ཁོ་ཚོ་ཕར་རེག་རེད་ལ་ཀ་ཀར་སྐྱིད་པོ་ཡོང་། ཀ་ཀར་དཀའ་ངལ་ཡོང་། ཀ་ཀར་ཀི་ཞིག་ཅིག་བདེ་སྡུག་གང་ཡོང་གི་མ་རེད། མདོར་ན་རེག་པའི་སེམས་ལ་ག་རེ་ངེས་འཛིན་སོང་། ཚོར་བ་བདེ་སྡུག་བཏང་སྙོམས། ཚོར་བ་བདེ་སྡུག་བཏང་སྙོམས་ཟེར་བཟོ་དགོས། དཔེ་ཚད་ནང་བཞིན་སྐད་ན་ད་ལྟ་དེ་རེད། བྱ་གི་སོ་སོ་བྱ་ཕྲུག་དྲོད་ཀྱི་འཚོ་བྱེད་ཀྱི་འདུག་ཨ། དེ་ལ་ག་རེ་ཟེར། རེག་པའི་སེམས་ཟེར། ཨ་ནི་ག་རེ་ཟེར། སེམས་པའི་སེམས། སེམས་པའི་སེམས། སེམས་པའི་སེམས་ཟེར་དེ་དེ་ཁྱད་མཚར་ཞིག་ཡོད་ད། སེམས་པའི་སེམས་དེ་སྦལ་བ་འདྲ་བོ་ནང་བཞིན་པའི་རྒྱ་ལུ་ལ་ཅིག་ཅིག་ཨ། རྒྱ་ལུ་ཆེན་པོ་ཅིག་ཁང་འདྲ་བོ་ནང་བཞིན་ཁ་འགྲོ་དེ་ཅིག་འདུག་རུས་སྦལ། རུས་སྦལ། རྒྱ་ནག་རུས་སྦལ། རྒྱ་ནག་རུས་སྦལ་རེད། དེ་ད་ལྟ་དཔེ་ཆེན་པོ་ཆེན་པོ་འདུག་ཨ། དེ་ཁོ་ལྟད་མོ་ཁ་ཤས་འདུག་དེ་ཁོ་ཆུ་རྩ་ལ་བྱེ་མ་དེ་གི་ཡོད་ཕེ། ཆུ་མ་ཆུ་མའི་བྱེ་མ་དེ་གི་ཡོད་ཕེ། འོ་དེ་ཁོ་དུས་གོ་ན་ཡི་ཁོ་དེ་ནི་ཁོ་ར་དེ་ནི་སྒོ་ང་སྒྲིལ་གཏོང་ཡོད་ད། སྒོ་ང་ནི་བཏོན་ཏེ་ཁོ་ར་རྐང་པའི་ས་དེ་གི་ཕར་ཁྲིད་སླེབས་ཡོད་ད། དེ་ཁོ་འགྲོ་ཡོད་ད། ད་ཁོ་འགྲོ་ཡོད་རེད་བ། ད་ཁོ་འགྲོ་ཡོད་རེད་ལ། ཁོ་རང་གི་སེམས་ནང་ཁོ་རང་གི་སྒོ་ང་དེ་གི་ཕར་ལ་སླེབས་ཡོད་པ་དེ་སེམས་ཀྱི་དྲན་པ་མ་བརྗེད་ནས་སེམས་ཀྱི་དྲན་པ་བཟོས་བསྡད་ན། སྒོ་ང་དེ་གི་ཡང་ཚོགས་ཤེས་ད། དེ་སྲིད་ཀྱི་ཁོ་ཚིག་ལས། དེ་སྲིད་ཀྱི་ཁོ་ཚིག་ལས་སར་རྒྱོ་ཕེ་རེད། ཨ་ནི་ཁོ་དེ་ཁོ་པོ་རེད། ད་ཁོ་དུང་ལོ་སོ་ས་ནས་གཞན་དུ་གཞན་དུ་ཁོ་རང་གི་སེམས་ལ་ཕི་གི་ལ་ཡ་དེ་དྲན་པ་བརྗེད་སོང་ན། ཨ་ནི་སྒོ་ང་དེ་གི་རིལ་འགྲོ་ཟེར། སྒོ་ང་རིལ་ནས་ཡ་སྲོག་ཆགས་ཆགས་དང་མ་ལ། དེའི་སྒོ་ང་ནང་གི་སྲོག་ཆགས་དེ་དང་ཁོ་རང་ཨ་མའི་གི་སེམས་གཉིས་ཀྱི་འབྲེལ་བ་ཡོད། དེ་ནས་ཚེ་སེམས་པའི་བསམ་བློ་གི་དེ་འཚོ་གི་ཡོད། དེ་ཚེ་དེ་ལ་ག་རེ་ཟེར། སེམས་པའི་སེམས། སེམས་པའི་སེམས་ཟེར་དེ་འདྲ་ཞིག་ཡོད་གོ་གི་དེ། དེ་ནང་དཔེ་ཚད་མང་པོ་སྐད་བཤད་ད། ད་དེ་དཔེ་ཚད་གཞན་པ་ཅིག་དཔེ་ཤ་ནི་སྐད། རོ། དེ་ད་ག་ཟེ་ཁ་ཅིག་མ་རེད་ད། ད་ནང་མདོ་སྡེ་དགོངས་འགྲེལ་གྱི་འགྲེལ་པ་ཞིག་ནང་ལ་དེ་གསུངས་ཡོད། རོ། མདོ་སྡེ་དགོངས་འགྲེལ་འགྲེལ་པ་ཞིག་ནང་ག་རེ་གསུངས་ཡོད་ཟེར་ན། མི་ཚོ་གཅིག་ལ་སྤུ་གུ་གཉིས་ཡོད་རེད། ཨ་ནི་མི་ཚོ་གཅིག་སྤུ་གུ་གཉིས་ཡོད་ཙང་མི་ཚོ་དེ་ངན་པ་མི་གི་ཤ་ནི་ཟ་ཡ་ཆེས་མེད་གི་ཆོག་ཟེར། ཟ་ཡ་གཅིག་ནས་མེད་གི་ཆོག་ད་མི་ཚོ་དེ་ཟ་ཡ་ཏི་པ་གཅིག་ནས་མེད་གི་ཆོག་ཨ་ནི་ཕ་མ་གཉིས་ལྟོ་སློང་གི་འགྲོ་གི་ཡོད་རེད་བ། ཕ་མ་གཉིས་ལྟོ་སློང་གི་འགྲོ་རེད་ལ། ད་སྤུ་གུ་གཉིས་དེ་ཁུག་མ་ཞིག་གི་ནང་ལ་བྱེ་མ་བླུགས་དེ་ཐག་པ་ཞིག་གི་ནང་ཁ་ཡོད་བཏགས་ནས། ཁྱེད་རང་གཉིས་ལས་ལས་བསྡད་དེ། ཨ་ནི་ཕ་མ་གཉིས་ཚིག་ཚིག་རེད། ང་ཚོ་ཟ་ཡ་ཚང་མ་འདི་ནང་ཡོད་རེད། ང་ཚོ་ཚིག་གི་ཟ་རེད། ཨ་ནི་འདི་ནང་ལ་ཟ་ཟེར་སྤུ་གུ་དེ་གཉིས་བཤད། ཕ་མ་གཉིས་གཉིས་ནས་ག་རེ་བཟོ་ནས་ཟ་ཡ་ཡོད་མ་རེད་བ། ཨ་ནི་ཟ་ཡ་བྱེད་དུ་ཁོང་ཚོ་སྔོན་མོ་རྒྱག་གི་རེད། རེད་བ། ད་སྤུ་གུ་གཉིས་དངོས་གནས་དེ་ནང་ལ་ཟ་བཞིན་ཡིན་ནོ་ཤ་བསྡད་བསྡད་རེད་བ། དངོས་གནས་དེ་ནང་ཟ་བཞིན་ཡིན་ནོ་ཤ་བསྡད། ད་ཐག་པ་དེ་གཅིག་ཆད། ཐག་པ་དེ་གཅིག་ཆད་དེ་ཁུག་མ་དེ་ཁོ་གཉིས་ང་ཚོ་ཟ་རོགས། ད་ཁོ་རང་གཉིས་དེ་ཁ་དཔེ་ཅིག་ལྟ་ཡི་དེ་ནང་། དེ་ནང་ཟ་ཡ་ཡོད་མ་རེད་བ། དེ་ནང་ག་རེ་ཡོད་ཟེར་ན་བྱེ་མ་ནི་བཞག་ཡོད། ད་དེ་ནི་ཟ་བཞིན་མེད་པ་ཁོ་གཉིས་མཐོང་རེད་བ། ཁོ་གཉིས་ཀ་དེ་ཁ་ཐུག་ཤི་སོང་རེད། སྤུ་གུ་དེ་གཉིས་ཀ་ག་རེ་ཁ་ཐུག་ཤི་སོང་རེད། ད་དེ་ནི་ཟ་བཞིན་ཡོད་བསམ་དེ་རེད། སེམས་པ་དེ་གི་སུ་འཚོ་དེ་གི་ཡོད་ད། དེ་ནི་ད་སེམས་ཤུགས་ཀྱི་ཁོ་གཟུགས་པོ་འཚོ་ཤུགས་ཟེར་བསྡད་རེད། རིགས་ཁ་ཤས་ན་ཚ་དེ་འདྲའི་གི་ཅིག་བྱུང་ཡིན་ན་ཡང་ཁོ་རང་སེམས་ཀྱི་བསམ་བློ་གཏོང་སྟངས་ལ་བརྟེན་ནས་ཁོ་དེ་ཞེ་དྲག་དཀའ་ངལ་འཚོ་གི་ཡོད་མ་རེད། དེ་ཅི་སེམས་པ་གི་བཟོ་གི་ཡོད། སེམས་པས་བཟོ་གི་ཡོད་རེད། དེ་འདྲའི་གི་སེམས་ཀྱི་པ་འགྱུར་བ་བཏང་བསྡད་ཡ་དེ་ཅི་ཅི་ལབ་རེད། སེམས་པའི་སེམས། སེམས་པའི་སེམས་པ་ལྟ་བུ་སོ་སོའི་རྒྱུད་ལ་ཡོད་རེད་ད། ད་བཞི་བ་ག་རེ། རྣམ་ཤེས་སེམས། རྣམ་ཤེས་སེམས་ཟེར་དེ་ད་ང་ཚོ་རྣམ་ཤེས་སེམས་ཟེར་དེ་ཡ་དེ་ང་ཚོ་འཁོར་བ་འཁོར་གྱི་ལིང་དེ། བསམ་བློ་འདྲ་མི་འདྲ་འདོད་ཆགས་ཞེ་སྡང་གཏི་མུག་བསམ་ཚུལ་སྣ་ཚོགས་འདྲ་མི་འདྲ་བསམ་བློ་འཁོར་ནས་མདོར་ན་འཁོར་བའི་གནས་ལ་མར་འཁྱམ་བྱེད་ཀྱི་བསམ་པ་མ་རིང་བ་དེ་ཅི་ག་རེ། རྣམ་ཤེས་སེམས་ཟེར། རྣམ་ཤེས་ཀྱི་སེམས་དེ་ག་པར་འཚོ་བཅུག་ཡོད། འཁོར་བའི་གནས་ལ་མར་འཁོར་བཅུག་ཡོད། རྣམ་ཤེས་སེམས་དེ་ཅི་འཚོ་བཅུག་ཡོད། འཁོར་བའི་གནས་ལ་འཚོ་ཡོད། གཞི་འཁོར་བ་ལ་མར་འཁྱམ་སྟངས་རྣམ་ཤེས་ཀྱི་རྒྱུ་བཟོ་ཡོད། ཨོ་ཀི་ད། མདོར་ན་རྣམ་ཤེས་སེམས་དེ་ཅི་རེད། འཕེན་བྱེད་ལས་དང་འགྲིབ་བྱེད་ལས་དེ་ཅི། འཇིག་རྟེན་འཁོར་བ་ལ་མར་འཕེན་བྱེད་མཁན། འཇིག་རྟེན་འཁོར་བའི་ནང་ལ་མར་ཤི་བྱེད་མཁན་གྱི་ཨ་ནི་ལས་དགེ་སྡིག་འདྲ་མི་འདྲ་དེ་ཅི་ག་རེ་ཟེར་དེ། རྣམ་ཤེས་སེམས། ད་དེ་འདྲའི་གི་སེམས་བཞི་པོ་དེ་ཡི་བར་ཆད་ནི་ག་རེ། ད་འདི་གོང་དུ་བཤད་ཡས་ཆེ་ཆེ་ག་རེ། ལྔ། ད་དེ་བཞིན་དུ་སྦྱར་ནས་བདེན་པ་རྣམས་ཀྱི་རང་གི་མཚན་ཉིད་དུ་ཡོངས་སུ་ཤེས་པ་དང་སྤོང་བ་དང་མངོན་དུ་གྱུར་པ་དང་སྒོམ་པ་དང་ཁམས་རྣམས་ཀྱི་མངོན་དུ་གྱུར་པ་དང་། དེ་དངོས་གནས་ཟེར་ན་ཁྱེད་རང་ཚོ་མངོན་དུ་གྱུར་པ་དེ་ཟེར་ས་ཅིག་གི་བར་ཚོགས་ཤེས་རིག་ཅིག་གི་ཕར་ཅིག་ཤེས་དགོས་ཤེས་འདོད། ཤེས་དགོས་དེ་དངོས་གནས་སྡེ་ཚན་རེ་རེའི་བར་རེ་ཤེས་དགོས་མི་དེ་རེ་ཅིག་པར་བྲིས་བྲིས་དང་དེ་ལ་འུ་སི་དེ་ལ་ཁྱིམ་བཞག་དང་དུ་རྒྱུ་ཤོར་ལ་དང་། དེ་བཞིན་དུ་ཟེར་ད་གིན་གོང་དུ་འབྲས་སྐོར་དེ་རྒྱ་ལ་རང་གི་མཚན་ཉིད་གྲུབ་པ་བཞག་ཡོད་རེད་བ། གོང་དུ་འབྲས་སྐོར་མི་གསུམ་པ་དེ་དག་ལ་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་བ་དེ་བཞིན་དུ་བདེན་པ་རྣམས་ཀྱང་བདེན་པ་རྣམས་ལ་ཡང་བཀའ་རང་གི་མཚན་ཉིད་གྲུབ་པ་ཟེར། གོང་དུ་ཁྱད་ཆོས་ལྔ་བཞག་པ་དེ་བཞིན་དུ་བདེན་པ་རྣམས་ལ་ཁྱད་ཆོས་ལྔ་ཟེར་ལ་ཞིག་མ་བཞི་དང་། གོང་དུ་ཁྱད་ཆོས་དེ་དག་ལ་ག་རེ་གསུངས་ཡིན། རང་གི་མཚན་ཉིད་གྲུབ་པ་བཀའ་སྩལ་ཡོད་རེད་བ། གོང་དུ་ཁྱད་ཆོས་དེ་དག་ལ་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་བ་དེ་བཞིན་དུ་ཨ་ནི་ག་རེ། བདེན་པ་རྣམས་ཀྱང་རང་གི་མཚན་ཉིད་ཟེར་གྱིས། དེ་རང་གི་མཚན་ཉིད་རེད་སོང་། ད་ཨ་ནི་ག་རེ། སྡུག་བསྔལ་བདེན་པ། སྡུག་བསྔལ་བདེན་པ་དེ་ཡོངས་སུ་ཤེས་པར་བྱ། ཀུན་འབྱུང་བདེན་པ་དེ་སྤོང་བར་བྱ། འགོག་པ་བདེན་པ་དེ་མངོན་དུ་གྱུར། ལམ་དེ་བསྒོམ་པར་བྱ་ཟེར་ནས། རེད་བ། བདེན་པ་བཞི་ལ་ཁྱད་ཆོས་གཉིས་བཞག་བདེན་པ་བཞི་དེ་ཐུན་མོང་གི་ཆ་ནས་རང་མཚན་གཅིག་བདེན་པ་རང་རེ་ལ་སོ་སོ་རེ་རེ་དེ་ཁྱད་ཆོས་གཉིས་གཉིས་བཞག་ཨ་ནི་ཁམས་རྣམས་ཀྱི་རང་གི་མཚན་ཉིད་དང་ཁམས་སྣ་ཚོགས་པ་དང་ཁམས་དུ་མ་དང་། རེད་བ། སྤོང་བ་དང་ཡོངས་སུ་ཤེས་པ་དང་ཟེར་སོང་། ད་ཁམས་རྣམས་ལ་ཁྱད་ཆོས་གསུམ་བཞག་འདུག་ཁམས་རྣམས་ལ་ཐུན་མོང་ག་རེ་རང་གི་མཚན་ཉིད་གྲུབ་པ། རེད་བ། ཨ་ནི་སོ་སོ། ཨ་ནི་ཁམས་དེ་དག་ཨ་ནི་ད་གིན་ཡིན་དེ་དང་པོ་བཞག་ཡ་དེ་ཀྱི་སྤང་བྱ་ཡིན་པ་ཧ་གོ་གི་རེད། སྤང་བྱ་སྤོང་ལུགས་སྤོང་སྟངས་དེ་ཡོངས་སུ་ག་རེ་ཤེས་དགོས་རེད། ད་དེ་ཡན་ཆད་ག་རེ་ཀུན་ནས་ཉོན་མོངས་ཆོས་ཀྱི་འབྲས་སྐོར་རེད། ཉོན་མོངས་ཆོས་ཀྱི་འབྲས་སྐོར་ག་ཚོད་དེ་ཕལ་ཆེར་དྲུག་ཟེར་ཡོད། དྲུག་རེད། ཀུན་ནས་ཉོན་མོངས་ཆོས་ཀྱི་འབྲས་སྐོར་ག་ཚོད་དེ་ཡན་ཆད་འབྲས་སྐོར་མ་འདྲ་བ་ག་ཚོད། དྲུག་དྲུག་སྡེ་ཚན་རེ་རེ་ལ་འབྲས་སྐོར་རེ་རེ་ཟེར་དེ་ཡན་ཆད་སྡེ་ཚན་ག་ཚོད་རེད། དྲུག་དྲུག་ཡོད། ད་བདུན་པ་དེ་ག་རེ། རྣམ་བྱང་ཕྱོགས་ཀྱི་འབྲས་སྐོར་རེད། ད་རྣམ་བྱང་ཕྱོགས་ཀྱི་འབྲས་སྐོར་དེ་བྱང་ཕྱོགས་སོ་བདུན་དེ་རེད་བ། ད་བྱང་ཕྱོགས་སོ་བདུན་ཟེར་རེད། བྱང་ཕྱོགས་སོ་བདུན་གྱི་རང་གི་མཚན་ཉིད་དང་། བྱང་ཕྱོགས་སོ་བདུན་ལ་ཨ་ནི་ག་རང་གི་མཚན་ཉིད་ཟེར་གྱིས། ད་བྱང་ཕྱོགས་སོ་བདུན་གྱི་རང་རང་གི་ག་རེ་མི་མཐུན་ཕྱོགས། དཔེར་ན། ལུས་དྲན་པ་ཉེར་འཇོག་ལྟ་བུ་ཆ་བཞག་ན། ལུས་དྲན་པ་ཉེར་འཇོག་དེ། དམིགས་པ་ལུས་ལ་དམིགས་ནས་ཨ་ནི་དེ་ག་རེ། རེད་བ། རང་གི་མཚན་ཉིད་སྡུག་བསྔལ། སྤྱི་ཡི་མཚན་ཉིད་ག་རེ་མི་རྟག་པ་ལྟ་བུ། གོ་གི་འདུག་དེ་འདྲའི་ད། དེ་གི་ལྡོག་ཕྱོགས་འཛིན་ངེས་དེ། དམིགས་པ་དེ་ལ་དམིགས་ནས་འཛིན་སྟངས་འགལ་ཟླ་དེ་ཁྱི་ག་རེ་ཆགས། རང་གི་མི་མཐུན་ཕྱོགས། བྱང་ཕྱོགས་སོ་བདུན་དེ་རང་རང་གི་དམིགས་པ་དང་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་མི་མཐུན་པ་དེ་གི་རང་གི་མི་མཐུན་ཕྱོགས་རེད་བ། དེ་མི་མཐུན་ཕྱོགས། རང་ཉིད་དེ་ག་རེ་གཉེན་པོ་རེད་བ། མི་མཐུན་ཕྱོགས་དང་ཨ་ནི་ག་རེ་གཉེན་པོ་གཉེན་པོ་རེད། ད་དེ་གཉེན་པོ་དེ་སྔར་མ་ཤེས་པ་ཚིག་ག་རེ་ཤེས་པ། ཤེས་པ། ཤེས་ཚར་ཚར་དེ་མནན་པ། གོ་གི་འདུག་ཨ་ནི། དེ་མི་ཤེས་པ་ཟེར་ན། མི་བརྗེད་པ། མི་བརྗེད་པ། བར་སྐབས་བརྗེད་འགྲོ་རྒྱུ། བར་སྐབས་དེ་མ་མི་བརྗེད་པ་བཟོ། མནན་པ་དེ་མི་བརྗེད་པ་བཟོ། མི་ཤེས་པ་ཟེར་ན་མི་ཤེས་པ་ནི་མི་བརྗེད་པ་ཟེར་འདུག་ཤེས་ཟིན་མནན་པ་དེ་ག་རེ་མི་བརྗེད་པ་དྲན་པས་བཟུང་བ། ག་དེ་ཅིག་བརྗེད་སོང་ན་ཡང་སླར་ཞིག་འབྱུང་བ། ག་དེ་ཕར་ཅིག་བརྗེད་སོང་ན་ཡང་སླར་ཚིག་ག་རེ་དྲན་གསོ་དང་། ཨ་ནི་འཕེལ་ཞིང་ཡོང་བ་འདུག་ཟེར་ནི་ག་རེ། གོམས་པ། དེ་གོང་ནས་གོང་དུ་ཡང་ཡར་རྒྱས་དང་། རྒྱས་འདུག་གོང་དེ་བཀའ་སྩལ། ད་འདི་ག་རེ་ཟེར་མདོར་ན་ག་རེ་ཟེར། གཟུགས་ནས་བྱང་ཕྱོགས་སོ་བདུན་པ་ཟེར་ད་དེར་ཟེར། ག་རེ་ཟེར། གཟུགས་ནས་བྱང་ཕྱོགས་སོ་བདུན་པ། ཨ་ཟེར་གཟུགས་ནས་བྱང་ཕྱོགས་སོ་བདུན་པ་ཟེར་ནས་འབྲས་སྐོར་བདུན་འདུག་ཨ། འཁོར་ལོ་དང་པོའི་སྐབས་ཅི་རེད་ཟེར་ན་གཟུགས་ནས་བྱང་ཕྱོགས་སོ་བདུན་པ་ཚང་མ་ལ་ག་རེ་རང་གི་མཚན་ཉིད་གྲུབ་པ་ཡིན་ཟེར་གསུངས་ཤག་ཟེར། རེད་བ། བཅོམ་ལྡན་འདས་ཀྱིས་ཆོས་རྣམས་ཀྱི་ངོ་བོ་ཉིད་མ་མཆིས་པ། ཇི་ལྟར་ཞིག་མ་འགགས་པ། གཟོད་མ་ནས་ཞི་བ། རང་བཞིན་གྱིས་འོད་གསལ་མྱ་ངན་ལས་འདས་པ་ཞེས་ཀྱི་བཀའ་སྩལ། སུས། འཁོར་ལོ་བར་པའི་སྐབས་སུ། འཁོར་ལོ་བར་བཅོམ་ལྡན་འདས་ཀྱིས་འཁོར་ལོ་བར་པའི་སྐབས་སུ་ཆོས་ཐམས་ཅད་རང་གི་མཚན་ཉིད་ག་རེ་ངོ་བོ་ཉིད་མ་མཆིས། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པའི་ཚིག་བཤད་ཡ་མེད། ཕར་འགག་པ་མེད། རེད་བ། གཟོད་མ་ནས་ཟེར་ལེ། དང་པོ་ནས། དང་པོ་ཉིད་ནས། དང་པོ་ཉིད་ནས་རང་གི་མཚན་ཉིད་གྲུབ་པའི་གི་ག་རེ་ཞི་བ་རེད་ཤག་གྲུབ་ཙམ་ཉིད་ནས་རང་ཆས་སུ་རང་གི་མཚན་ཉིད་གྲུབ་པའི་མྱ་ངན་ལས་ག་རེ་འདས་བསྡད་ཤག་མདོར་ན་ལྔ་འདུག་བ། ངོ་བོ་ཉིད་མ་མཆིས་པ། མ་སྐྱེས་པ། མ་འགགས་པ། གཟོད་མ་ནས་ཞི་བ། རང་བཞིན་གྱིས་ཟེར་ནས་ལྔ་འདུག་ལྔ་ཚང་མ་ག་རེ་ཟེར་ན་རང་གི་མཚན་ཉིད་མེད་ཟེར། རེད་བ། ངོ་བོ་རང་གི་མཚན་ཉིད་མེད། སྐྱེ་འགག་རང་གི་མཚན་ཉིད་མེད། གྲུབ་ཙམ་ནས་རང་གི་མཚན་ཉིད་ནས་ཞི་བ་དང་འདས་བསྡད་ཡོད་རེད་ཟེར། མདོར་ན་འདི་ག་རེ། གཟུགས་ནས་རྣམ་མཁྱེན་བར་ཆོས་ཚང་མ་རང་གི་མཚན་ཉིད་མེད་ཟེར། ཞེས་ཀྱི་བཀའ་སྩལ། འཁོར་ལོ་དང་པོའི་གཟུགས་ནས་བྱང་ཕྱོགས་སོ་བདུན་པ་ཆོས་ཐམས་ཅད་རང་གི་མཚན་ཉིད་ཡོད་གསུངས་ཤག་ འཁོར་ལོ་བར་པའི་སྐབས་སུ་འཛིན་དང་སྣང་མཆེད་རིག་པ་ཆོས་ཐམས་ཅད་རང་གི་མཚན་ཉིད་མེད་ཅེས་བཀའ་སྩལ་ལགས་ན་བཀའ་སྩལ་འདི། བཅོམ་ལྡན་འདས་ཀྱིས་ཅི་ལ་དགོངས་ནས། ཆོས་ཐམས་ཅད། རེད་བ། ཨ་ནི་འཁོར་ལོ་བར་པའི་སྐབས་སུ་འཛིན་དང་སྣང་མཆེད་རིག་པ་ཆོས་ཐམས་ཅད་རང་གི་མཚན་ཉིད་མེད་ཅེས་བཀའ་སྩལ་ཡང་བརྗོད་ལ་དེ། བཅོམ་ལྡན་འདས་ཀྱིས་ཅི་ལ་དགོངས་ནས་ཨ་ནི་ཆོས་ཐམས་ཅད་རང་གི་མཚན་ཉིད་མེད་ཅེས་གསུངས་པ་ཡིན། ད་འཁོར་ལོ་བར་པ་ལ་ག་རེ་དགག་པའི་དྲི་བ་ལ་གསུངས་འདུག་བ། འཁོར་ལོ་འདི་དག་ག་རེ་ཟེར། འཁོར་ལོ་དང་པོས་གཟུགས་ནི་ཕྱོགས་བཅུ་སོགས་བདུན་པར་རང་གི་མཚན་ཉིད་ཡོད་གསུངས་ཤག་འཁོར་ལོ་བར་པས་གཟུགས་ནི་སྣང་མཆེད་རིག་པ་ཆོས་ཐམས་ཅད་རང་གི་མཚན་ཉིད་མེད་གསུངས་ཤག་རེད་བ། དེ་གཉིས་སྒྲ་ཟུར་གཅིག་ཡོད་གཅིག་མེད་ཟེར་སྒྲ་ཟུར་བལྟས་ན་འགལ་བ་ལྟ་བུ་ཞིག་འདུག་ཡིན་ན་ཡང་། འགལ་བ། བཅོམ་ལྡན་འདས་ལ་ག་རེ་འགལ་བ་ཡོད་མ་རེད་བ། ད་བཅོམ་ལྡན་འདས་ཀྱིས་འཁོར་ལོ་བར་པའི་སྐབས་སུ་གཟུགས་ནི་སྣང་མཆེད་རིག་པ་ཆོས་ཐམས་ཅད་རང་གི་མཚན་ཉིད་མེད་གསུངས་པ་དེ། ག་བ་ཅིག་ལ་དགོངས་ནས་མེད་ཅེས་གསུངས་པ་ཡིན་ཟེར་འཁོར་ལོ་བར་པ་ལ་ག་རེ་དྲི་བ་དངོས་སུ་ཞུས་པ། ཡང་ན་ཞུ།